ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། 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 ཀྱེ་ཀོ་ད། ད་ང་ཚོ་ད་རེས་སྐད་ཆ་བཤད་ཡ་དེ་ད་གཙོ་བོ་དེ། ཨ་ནི་ད་བདག་མེད་པའི་ལྟ་བ་དངོས་གནས་འདྲ་པོ་ཅིག་མགོ་ད་སྐད་ཆ་དེ་བཤད་དགོས་རེད་ད་རེས། ད་རྗེས་ཤེས་ད། དེ་ཡན་ཆད་དེ་ཕན་ཆད་ད་ང་ཚོ་སྔོན་འགྲོ་གི་སོང་འདྲ་པོ་ཅིག་རྩ་ཆུ་གི་རེད། ཨ་ནི་ད་དེ་རིང་ནས་འགོ་ཚུགས་ཏེ། ཨ་ནི་བདག་མེད་པའི་ལྟ་བ། དངོས་གནས་ཀྱི་དོན་དག་ད་བདག་མེད་ཀྱི་ལྟ་བ་ལ་འཇུག་དུས་ཙ་ནི། ད་དུམ་བུ་ལག་པ་འཆང་ས་འདྲ་བོ་བྱས་ལ་བདག་མེད་ཀྱི་ལྟ་བ་ལ་ཕར་དང་པོ་འཇུག་དུས་སྐབས་ལ། ག་འདྲས་སེ་འཇུག་དགོས་རེད་ཟེར་དུས་ད་ཁ་སང་ང་ཚོ། ཁྱེད་གཉིས་ཀ་བཤད་བཞག་འཇོག་གི་དེའི་གོ་ར་དེ། སེམས་ཀྱི་ནང་ལ་ཡིན་གཅིག་མིན་གཅིག་ཚོར་བ་འདྲ་བོ་གཅིག་དང་ཤུགས་འདྲ་བོ་གཅིག་དང་། དེ་ཡོད་དགོས་རེད། ད་གལ་སྲིད་དེ་མེད་པ་ཡིན་ན། ཨ་ནི་ག་སོ་རེད། དེ་ནི་བདག་མེད་པའི་ལྟ་བ་ལ་འཇུག་ཐུབ་ཡོད་མ་རེད། དེ་དང་པོ་དེ་བྱས། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན་དངོས་གཞི། བདག་མེད་ཀྱི་ལྟ་བ་ལ་དང་པོ་འཇུག་དུས་ཙ་ནི་ད་དངོས་གཞི་པའི་བདག་མེད་ཀྱི་ལྟ་བ་ལ་འཇུག་ཡས་དེ། ག་ནས་འགོ་ཚུགས་ཏེ་བདག་མེད་པའི་ལྟ་བ་དངོས་གཞི་ལ་འཇུག་གི་རེད་ཟེར་ནས་ང་ཚོ་བརྩི་ཆོག་གི་རེད་ཟེར་ན། ད་བོད་ཀྱི་ཅིག་བདག་འཛིན། བདག་འཛིན་གྱི་ཡུལ། བདག་འཛིན་ཟེར་ཡ་དེ་ག་འདྲ་ཅིག་རེད། བདག་འཛིན་གྱི་ཡུལ་ག་འདྲ་ཅིག་རེད། དམིགས་ཡུལ་དེ་རེད་བ། ང་ཚོ་བདག་བཀག་ཡ་གི་དོན་དག་ལ་བདག་འཛིན་གྱི་ཡུལ་ག་རེ་རེད། ཨ་ནི་བདག་འཛིན་ཁོ་རང་གི་ཡུལ་ག་འདྲ་སེ་འཛིན་གྱི་རེད་ཟེར་ཡ། དཔྱད་པ་བྱེད་སྟངས། འགོ་བཙུགས་ས་འདྲ་པོ་དེ་དེ་སླེབས་སོང་ན་ཨ་ནི་ང་ཚོ་བདག་མེད་ཀྱི་ལྟ་བ་དངོས་གཞི་ལ་འཇུག་པ་རྩ་ཆུ་བོ་ད། དེ་ནས་ད། དཔྱད་པ་དེ་ཡོང་ཡག་གི་རེད་བ། ད་དཔྱད་པ་དེ་ཡོང་ཡག་གི་དེ་དགེ་སྦྱོར་བཏང་ཡག་གི་གཞི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཁྱེད་གཉིས་ཀ་བཤད་ཡ་དེ་རེད་ད། ཁྱེད་གཉིས་ཀ་སྐད་ཆ་བཤད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁྱོད་རང་ཚོ་ཞོགས་ཀས་རེ་ཞིག་གལ་སྲིད་བདག་མེད་སྒོམ་མཁན་འདྲ་པོ་དེ་འདྲ་ཡིན་ན་རེད་ད། བདག་མེད་སྒོམ་མཁན་འདྲ་པོ་དེ་འདྲ་ཡིན་ན། ཨ་ནི་འགོ་བཙུགས་དུས་ང་ཚོ་ག་འདྲས་སེ་འགོ་བཙུགས་ཀྱི་རེད་ཟེར་ན་ཁ་སང་ཞུས་པ་ནང་བཞིན་བྱས་ནས། ཅིག་སོ་སོའི་ཚེ་འདི་གི་སྡུག་བསྔལ་དེའི་ཐོག་ནས། འགྱུར་བའི་སྡུག་བསྔལ་དེའི་ཐོག་ནས་འདུ་བྱེད་ཀྱི་སྡུག་བསྔལ་དེའི་ཐོག་ནས་དེ་ལས་ལས་བཅུག་དང་། དེ་ནས་དེ་ཉོན་མོངས་ལས་བཅུག་དང་། དེ་དག་ཨ་ནི་ག་སོ་ཚུལ་མིན་ཞིག་རྣམ་རྟོག་ལས་ཞུགས་དེ་རྩ་བ་ངར་འཛིན་ལས་བཅུག་དང་། ད་དེ་ཚོ་སྐོར་ལ། དུས་ཚོད་མེད་པ་ཡིན་ན་འདུག་སེ་བྱས་ནས་ཁོ་བསམ་བློ་བདེ་བདེ་ཞིག་བཏང་། ཨ་ནི། ག་རེ་ཟེར་དགོས་རེད། གལ་སྲིད་དེ་དག་ཐམས་ཅད་བདག་འཛིན་ལས་བྱུང་གི་ཡོད་ན། ད་མར་ཅིག་བསམ་བློ་བཏང་། ཡང་མར་ཅིག་བསམ་བློ་བཏང་། བདག་འཛིན་མ་ལྡོག་ཅིག་བར་དུ། ཨ་ནི་ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལྡོག་མི་ཐུབ་བར་དུ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་མ་ལྡོག་ཅིག་བར་དུ། ཨ་ནི་ག་རེ་ཟེར་དགོས་རེད། ལས་ལྡོག་མི་ཐུབ་པ། ཉོན་མོངས་ལྡོག་མི་ཐུབ་པ། དེ་མ་ལྡོག་ཅིག་བར་དུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལྡོག་མི་ཐུབ། དེ་མ་ལྡོག་ཅིག་བར་དུ་སྡུག་བསྔལ་སུ་ལྡོག་མི་ཐུབ། འདུག་སེ་མར་ཅིག་བསམ་བློ་བཏང་། ད་འོ་ན་བདག་འཛིན་ལྡོག་དགོས་ཀྱི་ཡོད་ན་ད། བདག་འཛིན་ལྡོག་པར་བྱེད་པ་ལ་ཐབས་ག་རེ་ཡོད་རེད་ཟེར་ན། བདག་འཛིན་གྱི་ཞེན་ཡུལ་བཀག་པའི་སྟེང་ནས་བདག་འཛིན་ལྡོག་པ་མ་གཏོགས་བདག་འཛིན་ལྡོག་པའི་ཐབས་མེད་པ་དེ། དཔེ་མཐའ་སྐོར་རིས་སྐོར་གྱི་ཐོག་ནས་བསམ་བློ་ཞིག་བཏང་། ད་བདག་འཛིན་གྱི་ཞེན་ཡུལ་ག་རེ་རེད་ཟེར་ཡ་དང་། ད་ཅིག་བདག་མེད་ཀྱི་ལྟ་བ་ལ་དང་པོ་འཇུག་མཁན་ཡིན་ན་དུས་ཚོད་གཏོང་ས་དེ་དེ་འགོ་གཏོང་དགོས་རེད་ད། དུས་ཚོད་རྒྱུན་རིང་པོ་གཏོང་ས་དེ་དེ་འགོ་གཏོང་དགོས་རེད་ཟེར་ད། གཙོ་བོ་དེ་འགོ་གཏོང་དགོས་རེད། དེ་འདྲ་ཡིན་ཙང་ནི་ག་དུས་ཡིན་ན་བདག་མེད་པའི་ལྟ་བ་དང་པོ་སྒོམ་མཁན་འདྲ་བོ་ཅིག་ཡིན་ན་བསམ་བློ་དེ་འདྲ་ཞིག་བཏང་ན་ཡག་གི་མི་འདུག་བསམ་གྱི་འདུག་ད་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། སོ་སོ་གི་བདག་མེད་ཀྱི་ལྟ་བ་རྒྱུད་ལ་སྐྱེས་བསྡད་པ་ཡིན་ན་རེད་ད། བདག་མེད་པའི་ལྟ་བ་ངོ་མ་དེ་རྒྱུད་ལ་སྐྱེས་བསྡད་པ་ཡིན་ན། ཨ་ནི་དང་པོ་ཡོངས་རྫོགས་བཤར་སྒོམ་ཅིག་བྱས། དང་པོ་ཡོངས་རྫོགས་བཤར་སྒོམ་ཅིག་བྱས། མགོ་ནས་མར་མཐའ་བར་དུ་བཤར་སྒོམ་ཅིག་བྱས། དེ་ནི་ཐོག་མ་ད་ཚེ་འདི་གི་ཅིག་སྡུག་བསྔལ་སྡུག་བསྔལ་འདྲ་བོ་དེ་འདྲ་ཡིན་ན་ཁོ་སོ་སོ་མྱོང་བའི་ཐོག་ནས་གྲོལ་བསྡད་ཡོད་རེད་བ། ད་སྡུག་བསྔལ་སྡུག་བསྔལ་གྱི་ཐོག་ནས་འགྱུར་བའི་སྡུག་བསྔལ་སྡུག་བསྔལ་གྱི་རང་བཞིན་གྱི་བསམ་བློ་བཏང་། ད་རིགས་པ་རྒྱང་གྲགས་མང་པོའི་ཐོག་ནས་བསམ་བློ་བཏང་བ་དེ། ད་དེ་མྱོང་བ་འདྲ་བོ་དགའ་རབ་སླེབས་སོང་ན་དེ་ནི་འདུ་བྱེད་ཀྱི་སྡུག་བསྔལ་ལ་བསམ་བློ་བཏང་། དེ་མྱོང་བ་འདྲ་བོ་དགའ་རབ་སླེབས་སོང་ན་ཨ་ནི་དེ་དག་ལས་ལས་བཅུག་ཏུ་འདུག་ཟེར་ནས་འགྲོ་ཡ་རེད་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། སྔོན་འགྲོ་གི་དེ་གས་དེ་སེམས་ལ་མྱོང་བ་འདྲ་བོ་ག་གེ་མེད་མཁན་ཅིག་ཡིན་ན། ཨ་ནི་བདག་མེད་པའི་ལྟ་བ་རྒྱུད་ལ་སྐྱེ་ཟེར་ཡ་དེ་ཏོག་ཙམ་ཁག་པོ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་ཡང་ཅིག་འགྲོ་སྟངས་གཞན་པ་ཅིག་དེ་ག་རེ་ཡོད་རེད་ཟེར་ན། སོ་སོ་ཨ་ནི་པའི་བདག་མེད་པའི་ལྟ་བ་ལ་བག་ཆགས་འཇོག་བསྡད་པ་དང་། བདག་མེད་པའི་ལྟ་བའི་སྟེང་ལ་ཐེ་ཚོམ་བྱས་བསྡད་པ། ང་ཚོ་ཁ་སང་ཞུས་པ་ནང་བཞིན་དགེ་རྩ་གཞན་ཐམས་ཅད་ཀྱི་དེ་ནི་འབྲལ་དུ་མེད་པ་དེ་བདག་མེད་ཀྱི་ལྟ་བ་བསྒོམ་པ་དང་བདག་མེད་ཀྱི་ལྟ་བའི་ཐོག་ལ་ཐེ་ཚོམ་བྱས་པ་དེ་ཡིན་དུས་སྐབས་ལ་ཡང་དེ་འདྲས་འཇུག་བསྡད་པ་དེ་འདྲས་ཡོད་ན་སྔོན་ལ་གོ་རེ་བྱས་ནས་བཤར་སྒོམ་བྱེད་ཅིག་དེ་ནི་སོ་སོ་དེ་སྲིད་དུ་སང་འདྲ་བོ་དེ་འོག་དེར་གཏོང་ན། འགའ་ཞིག་གིས་བདག་མེད་ཀྱི་ལྟ་བ་སྒོམ་ཟེར་དུས་སྐབས་ལ། ཅིག་བདག་ཟེར་ཡ་དེ་གང་འདྲ་ཡིན་མིན་ཁྱོན་ནས་ཧ་མ་གོ། བདག་འཛིན་གྱི་ཞེན་ཡུལ་ངོས་འཛིན་བྱེད་སྟངས་ཁྱོན་ནས་ཧ་མ་གོ་བ་བྱས་ནས་ད་ག་ཟེ་གི་བདག་མེད་ཟེར་གི་སྟོང་པ་འདྲ་བོ་ཅིག་སྒོམ་བསྡད་ཡ་དེ་བདག་མེད་ཀྱི་ལྟ་བ། བདག་མེད་ཀྱི་ལྟ་བ་ལ་ཐོག་མ་ཉིད་ནས་དེ་འདྲའི་བསམ་བློ་བཏང་ཡ་ཅིག་བསམ་བློ་བཏང་དགོས་ད་དེ་མ་རེད། དང་པོ་འཇུག་ས་འདྲ་པོ་དེ་བྲོ་བ་ཁ་ས་འདྲ་པོ་དེ་གང་ཅི་བསམ་བློ་བཏང་དགོས་རེད་ཟེར་ན། ཁོ་བདག་འཛིན་གྱི་འཛིན་ཚུལ་གྱི་ཐོག་ལ་ཏོག་ཙམ་ཅིག་རང་རྒྱུད་ལ་ཡོད་པའི་བདག་འཛིན་གྱི་འཛིན་ཚུལ་དེའི་ཐོག་ལ་ཏོག་ཙམ་བསམ་བློ་བཏང་ཐུབ་པ་ཡིན་ན་ཡག་ག་ཡོད་རེད། 那个，我的意思是，我们早上修空性的时候，修无我的时候，就是没什么前戏，然后直接修无我，不是这样的。一定要就是无我修之前，刚刚说的那个，首先我们那个，苦苦，苦苦的过害，有很多逻辑理由的方式来思考。这个有一点点自己内心里面有感觉的时候，这个坏苦就是它的来源就是坏苦，这个苦苦它的来源就是苦，坏苦，然后坏苦来源就是行苦，这三苦都它的来源就是业，业来源就是来的那个生的因就是烦恼，然后烦恼生的最根本的那个就是我执。所以前面那些有一点点这样的次序，有感觉的时候，那如果无我解决不了的话，断除不了的话，断除不了烦恼，断除不了烦恼的话，断除不了业，断除不了业的话，断除不了三苦。所以，如果这样的次序有一个前后的关系，如果想了以后呢，你的内心里面就是我执一定要解决，我执一定要断除，这样一个强大的心会出现的。那个时候就是，那我执的那个，那我执能断除吗？如果断除的话，我执执着的对境是什么？一定要思考这个。如果到了这个时候，就我们算是正习无我，修无我正习的那个，第一步就是开始了，前面就是前戏，这个非常重要。这次我们没有时间，如果有时间的话，我们前面的那个苦苦的那个怎么说呢？它的过坏、行苦，然后就是业、烦恼，就是一定要非常非常多的理由来就是介绍。这次我们没有这个时间嘛，所以我就前两天就是略略的讲过。所以我们那个道次第广论里面也是这样讲啊。所以一定要就是这个次序就是非常重要。以前阿底峡尊者就是有一个他的弟子，就是对他，我要修无我，就是怎么修无我？问的时候，阿底峡尊者回答的是什么呢？你要首先修苦，首先修无常吧。那修无常和修无我什么关系啊？所以无常上面没有一点点感觉的话，就是无我的那个怎么说呢？内容就是通达不了，然后就是通达无我的那个心，就是自己内心里面就出现不了的。就是ད་དངོས་མེད་གནས་ཚུལ་དེ་ཚོ་རྩ་ཆེན་པོ་བརྩི་དགོས་ཡ་རྒྱུ་མཚན་དེ་ཆགས་ཡོད་རེད་ཟེར། ད་དེ་བྱས། 我们 ངས་དངོས་གནས་བྱས་ན་ད་ད་རེས་དེ་ལ་ང་ཚོ་རྒྱས་བཤད་དངོས་གནས་དེ་བདག་མེད་ཞིག་བཏང་ཡིན་དུས་སྐབས་ལ། ཁ་སང་ཁེ་ཉིན་ག་བཤད་བསྡད་པའི་སྐོར་དེ་གི་དེ་ད་ཞིབ་ཚགས་པོ་བྱས་ནས་རེ་རེ་རེ་བཤད་ཡག་གི་ད་དུས་ཚོད་མེད་པ་རེད་བ། མི་དེ་ང་ཚོ་ད་བློ་མཐུན་གཅིག་ནང་ལ་བཤད་པ་རེད་མ་གཏོགས་དངོས་གནས་བྱས་པ་ཡིན་ད་དངོས་གནས་དུས་ཚོད་ཚད་བཀག་མེད་དངོས་གནས་བྱས་པ་ཡིན་ན། དེ་ནི་དེ་ཚོ་རེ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 ་འགྲེལ་བཤད་རྒྱག་ནས། ཨ་ནི་ཏོག་ཙམ་སེམས་ལ་འཇོག་ཐེ་ཐེ་བྱེད་པ་དེ་འགྲེལ་བཤད་རྒྱག་དགོས་ཐོག་དེ་རྒྱག་པ་ཡིན་ན་ཨ་ནི། རྗེས་མ་རྗེས་མ་དེ་ཡག་པོ་ཡོང་གི་རེད། དེ་བྱས་ཏེ་ད་ངས་ད་རེས་ཁྱོད་རང་ཚོ་ལ་ག་རེ་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན་དྲན་གསོ་བཏང་ཡ་ཅིག་དྲན་གསོ་བཏང་ཡ་ཅིག་ད་བདག་མེད་ཀྱི་ལྟ་བ་སྒོམ་ཟེར་དུས་སྐབས་ལ་གོ་རིམ་འདྲ་བོ་དེ་འདྲ་ཞིག་སྒོམ་དགོས་རེད་ད་ཟེར། དེ་ཡིན་གཅིག་མིན་གཅིག་ཨ་ནི་སེམས་ལ་བཞག་དགོས་རེད་ད་ཟེར་དྲན་གསོ་བཏང་ཡ་ཅིག་འདི་ཞུ་དགོས་པ་རེད། ད་བདག་མེད་པའི་ལྟ་བ་སྒོམ་དུས་ཙ་ནས། ཡིན་གཅིག་མིན་གཅིག་ད་སོ་སོ་གི་དེ་ནི་མན་ངག་འདྲ་བོ་ཅིག་མ་སོང་གསུམ་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། མན་ངག་གསུམ། ད་མན་ངག་གསུམ་པོ་དེ་ག་རེ་རེད་ཟེར་ན་གཅིག་དེ། ཨ་ནི་ད་ སོ་སོ་གི་དེ་ནི་རྩ་བའི་བླ་མ། སོ་སོ་གི་རྩ་བའི་བླ་མ་སུ་ཡིན་ན་ཡང་དེ་ནི་བདག་མེད་བསྟན་པའི་རྩ་བའི་བླ་མ་དེ་དང་ནི་ག་རེ་ཟེར་དགོས་རེད། ཡི་དམ་གཉིས་པོ་དེ་ཐ་མི་དད་པ་བྱས་ནས་གསུང་བདེན་མེད་ལུགས་བྱེད་དགོས་རེད། ཨ་ནི་ང་རང་ཚོ་རྩ་བའི་བླ་མ་ཟེར་དུས་སྐབས་ལ་ཡང་། ད་ལྟ་ང་ཚོ་ནང་བཞིན་གྱི་དེ་ནི། ཁྱོད་ཚོ་ང་ལ་ཕྱག་བྱེད་ཚེ་ཆོས་བཤད་དུས་ནི་ཁོ་བླ་མ་ཆགས་པའི་ངེས་པ་ཡོད་མ་རེད། ཆོས་གྲོགས་འདི་བཞག་ནས་ཁོ་ཉན་ན་འགྲིག་གི་རེད། བླ་མ་ཆགས་མ་ཆགས་ཟེར་མཁན་དེ་སོ་སོའི་སེམས་ནང་ཐག་ཆོད་ཡ་རེད་མ་གཏོགས་ཅིག་གིས། ཁ་ཤས་ཀྱིས་ཕྱག་བྱེད་ཚེ་ནི་ཆོས་ཅིག་ཞུ་ས་དེ་ནི་བླ་མ་ཆགས་འགྲོ་གི་དྲན་གི་རེད། དེ་ཆགས་མ་རེད། ད་སོ་སོའི་སེམས་ཀྱི་ནང་ལ་གང་ལྟར་བཅུག་པས། འདི་ངའི་བླ་མ་ཡིན་ཟེར་ནས་སེམས་ཐག་གཅོད་ཡོད་ངེས་བླ་མ། དེ་ཡང་བོད་ཀྱི་ཅིག་བདག་མེད་པའི་ལྟ་བ་བསྟན་ནུས་ངེས་བླ་མ། དེ་འདྲའི་གི་བླ་མ་དེ་དང་སོ་སོའི་གི་ད་ཡི་དམ་གཉིས་པོ་དེ་དཔེར་ན་ཆ་བཞག་ན་ད་ང་ཚོ་བདག་མེད་ཀྱི་ལྟ་བ་མགོ་ལ་སླེབས་ཡོང་དུས་སྐབས་ལ་ཨ་ནི་ཤེས་རབ་ཀྱི་ལྷག་པའི་ལྷ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཆགས་བསྡད་ཡོད་རེད། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་སོ་སོའི་བླ་མ་གཉིས་ཐ་མི་དད་པ་བྱས་ནས་གསུང་བདེན་མེད་ལུགས་བྱེད་ཡ། ཡང་དེ་འདྲའི་མ་ཡིན་ན་ཡང་སོ་སོའི་ལྷག་པའི་ལྷ་རྗེ་བཙུན་སྒྲོལ་མ་ཡིན་ན་འགྲིག་གི་རེད། སྤྱན་རས་གཟིགས་ཡིན་ན་འགྲིག་གི་ཁྱད་པར་ཡོད་མ་རེད། དེ་དང་སོ་སོའི་གི་དེ་ནི་བླ་མ་གཉིས་པོ་དེ་ཐ་མི་དད་པ་བྱས་ནས་གསོལ་བ་བཏབ་དེ་གཅིག་རེད། གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་རེད་ཟེར་ད། ད་ཚོགས་བསགས་སྒྲིབ་སྦྱོང་ཟེར་དུས་སྐབས་ལ་ག་འདྲ་ཚར་དགོས་རེད་ཟེར་ན་ཕྱག་འཚལ་ཡག་གི་བཟོ་འདྲ་བོ་དང་། ཡང་ཅིག་སོ་སོའི་གི་ག་རེ་ཟེར་དགོས་རེད། མཆོད་མེ་ཕུལ་ཡག་གི་བཟོ་འདྲ་བོ་དང་། ཡང་ཅིག་སྡིག་སྤོང་དགེ་སྒྲུབ་བྱས་ཡོད་ལུས་ངག་གི་ཕ་གི་ང་ཚོ་ཅིག་ཉེས་བྱས་བསྡམས་པའི་ཚུལ་ཁྲིམས་ལ་སོགས་པ་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་དེ་འདྲ་བྱེད་ཡང་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་རེད། གསུམ་པ་དེ་ག་རེ་དགོས་ཀྱི་རེད་ཟེར་ན་ཨ་ནི། དངོས་གནས་དྲང་གནས་ཀྱི་ཕ་གི་བདག་མེད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་བསྟན་པའི་གཞུང་རྩོད་མེད་ཡོངས་གྲགས། ང་ཚོ་བདག་མེད་ཀྱི་ལྟ་བ་ཟེར་གླེང་ཡོང་དུས་སྐབས་ལ་ཡང་མི་ག་ཞུ་མ་ཞུ་ཤེས་ཚད་ཚང་མས་དེ་ཉན་རྒྱུ་ཡོད་ས་མ་རེད་བ། དཔེ་ཆ་ཡིན་ན་ཡང་དཔེ་ཆ་ག་ཞུ་མ་ཞུ་ཡོངས་རྫོགས་དེ་ལྟ་ཡ་ཡོད་མ་རེད། བདག་མེད་ཟེར་ནས་མིས་ལྟ་ཚད་ཚང་མ་ལྟ་རྒྱུ་ཡོད་མ་རེད། ཁོ་བཤེས་གཉེན་ཡིན་ན་ཡང་དེ་ནི་ག་རེ་ཟེར་སོ་སོ་གི་བརྟག་དཔྱད་ཡག་པོ་བཏང་། རེད་བ། མ་གཏོགས་ཅིག་ཁོ་ཤེས་ཚད་ཚང་མ་བདག་མེད་པའི་ལྟ་བ་ཕྱིན་ཅི་མ་ལོག་པ་ཡིན་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་དུས་སྐབས་ལ་ཁོ་ཨ་ནི་བརྟག་དཔྱད་བཏང་། ཁོ་ཉན་ས་གི་བླ་མ་ཡིན་ན་ཡང་སོ་སོ་གི་ཕ་གི་བརྟག་དཔྱད་བཏང་། རེད་བ། ལྟ་རྒྱུ་གི་དཔེ་ཆ་ཡིན་ན་ཡང་སོ་སོ་གི་བརྟག་དཔྱད་བཏང་ནས་ཨ་ནི་བདག་མེད་པའི་ལྟ་བ་ཕྱིན་ཅི་མ་ལོག་པ་བསྟན་པའི་གི་དེ་ནི་དགེ་བའི་བཤེས་གཉེན་གྱི་གསུང་ལ་ཉན་ཡ་དང་། བདག་མེད་པའི་ལྟ་བ་ཕྱིན་ཅི་མ་ལོག་པ་བསྟན་པའི་དེ་ནི་གསུང་ལ་སློབ་སྦྱོང་བྱེད་ཡ། ད་དེ་གསུམ་པོ་དེ་ཚུལ་ཁྲིམས་བྱེད་དགོས་རེད་གསུངས་པ་རེད། དེ་གསུམ་པོ་དེ་མཉམ་དུ་ལྷན་སྐྱེས་དེ་སྦྱར་ནས་ཨ་ནི། བྱེད་ཐུབ་པ་ཡིན་ན་ཨ་ནི་ཁོ་སྟོང་ཉིད་ཀྱི་ལྟ་བ་ལ་བདག་མེད་ཀྱི་ལྟ་བ་ལ་གོམས་མགྱོགས་པོ་རག་ཡ་ལ་ཕན་ཐོགས་ཡོད་པ་དང་། བདག་མེད་ཀྱི་ལྟ་བ་དེ་ལ་ཕྱིན་ཅི་མ་ལོག་པ་ལ་ཐག་ཉེ་མོ་འགྲོ་ཡ་ལ་ཕན་ཐོགས་ཡོད་པ། སོ་སོ་གི་པའི་ནུས་པ་ཡོད་པ་ཡིན་ན་ཨ་ནི་ཚེ་འདི་ལ་བདག་མེད་ཀྱི་ལྟ་བ་རྒྱུད་ལ་སྐྱེ་ཡག་གི་དེ་ནི་རེ་བ་དང་དེ་འདྲ་ཡོད་རེད་ཟེར། ད་དེ་གལ་ཆེན་པོ། དེ་སྲིད་རིན་པོ་ཆེའི་བར་དུ། དཔེ་ད་སོ་སོ་གི་ག་རེ་ཟེར་དགོས་རེད། ད་རྟག་ཐུབ་ཐུབ་ཀྱི་བར་དུ་ནི། དེ་སྲིད་རིང་པོ་གཅིག་གི་བར་དུ་སོ་སོ་གི་ད་ག་རེ་ཟེར་དགོས་རེད། གུས་ཞབས་བྱེད་ས་གི་ཆོས་གྲོགས་གཅིག་གི་འདུ་ཤེས་བཞག་ནས་དཔེ་ཆ་ཉན་ན་ཡག་ཤོས་དེ་རེད། ལོ་སོ་སོ་གི་དེ་ནི་རྩ་བའི་བླ་མ་དེ་འདྲ་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་ཡག་པོ་ཡོད་མ་རེད། ད་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་སློབ་དཔོན་འཕགས་པ་ལྷ་གི་བཞི་100པ་ནང་ལ་ཨ་ནི། བསོད་ནམས་ཆུང་ངུའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡོང་མི་འགྱུར། ཐེ་ཚོམ་ཟ་བ་ཙམ་གྱིས་ནི། སྲིད་པ་ཧྲུལ་པོ་ཞིག་པར་འགྱུར་ཟེར་ཡ་དེ། ད་ང་ཚོ་ཁ་སང་ཉི་མ་གཅིག་གཉིས་སུ་བཤད་བསྡད་ཡ་སྐད་ཆ་དེ་ཁྱོད་རང་ཚོ་སེམས་ནང་ཅིག་མ་ཟུག་དེ་ངེད་ཀྱི་ཆགས་དེ་ཡོད་ན། ད་དེ་ཚོར་བ་འདྲ་བོ་སླེབས་ཐུབ་གོ་རེད། རེད་བ། ང་ཚོ་ག་རེ་ཟེར་ན་བདག་མེད་པའི་ལྟ་བ་ཟེར་མཁན་དེ། ངས་ག་དུས་ཡིན་ན་དེ་ནས་བསམ་བློ་བཏང་དུ་ཡོད་པ། འཁོར་བ་ཟེར་མཁན་དེ་ཟེར་བ། འཁོར་བའི་གི་ང་ཚོ་འཁོར་བ་ཟེར་མཁན་དེ་གལ་སྲིད། ཁང་པ་དཔེ་ཐོག་རྩེག་45ཙམ་བྱས་པ་ཅིག་ཡོད་ན། ཨ་ནི་བདག་མེད་ཀྱི་ལྟ་བ་ཟེར་མཁན་དེའི་མགོ་ལ་ཐེ་ཚོམ་ཟ་བདག་ཡོད་མ་རེད། ཡོད་རེད་ཡོད་མ་རེད་ཟེར་ཡ་དེ་ལ་དཔྱད་པ་བྱེད་ཡོང་དུས་སྐབས་ལ། བདག་འཛིན་ཟེར་མཁན་དེ། དཔེར་ན་འཁོར་བ་དེ་ད་གིན་དཔེར་ན་ལས། འཁོར་བ་དང་སྡུག་བསྔལ་དང་ལས་དེ་གས་དེ། ཁང་པ་ཐོག་རྩེག་45ཙམ་བྱས་པ་ཅིག་བང་སྒྲིག་བཞག་རྒྱུ་ཅིག་ཡིན་ན། རྩ་བའི་རྩིས་འདེགས་སོགས་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བདག་འཛིན་དེ་རེད། ད་ང་རང་ཚོ་ནང་བཞིན་ཁང་པ་འདྲ་བོ་ཅིག་ཡིན་ན། ཁང་པའི་གི་རྩིས་འདེགས་ལ་དཔེ་ག་རེ་ཟེར་དགོས་རེད། ང་ཚོ། ཁང་པའི་རྩིས་འདེགས་ལ་ང་ཚོ་ག་རེ་ཟེར་དགོས་རེད། ཅིག་གཞུ་བྱས། གཏོར་བྱས། ཕ་གི་སེར་ཀ་འདྲ་བོ་དེ་ཚོ་གས་སོང་ན་ཞེ་པོ་ཅིག་གི་ཉེན་ཁ་ཆེན་པོ་བརྩི་གི་རེད། ད་ཁང་པའི་རྩིས་འདེགས་ལ་འཕྲོ་བརླག་འགྲོ་ཡ་གི་སོང་ན་འཕྲོ་བརླག་ཅིག་ཕ་གི་ཁང་པའི་རྩིས་འདེགས་དེ་ལ་དཔེ་ག་རེ་ཟེར་དགོས་རེད། རྐྱེན་འདྲ་བོ་ཅིག་ཆུང་ཆུང་ཅིག་བཟོ་སོང་ན་ཡང་ཁོ་ཁང་པ་ཡོངས་སུ་རྫོགས་པ་མར་རིལ་ཡག་གི་ད་རྐྱེན་རེད་བ། ད་དེ་ཁང་པའི་རྩིས་འདེགས་ལ་ཕ་གི་རྐྱེན་འདྲ་བོ་ཆུང་ཆུང་ཅིག་ལས་ཁང་པ་ཐོག་རྩེག་དང་པོ་དེ་བས་ད་བ་དེ་ཁང་པ་ཐོག་རྩེག་ལྔ་པ་ཡིན་ན་ལྔ་པ་དེ་ཁོ་རང་གཏོར་བཞག་ན་ཁེ་ཁེ་དེ་མི་ངན་ཆགས་འགྲོ་རུང་དེ་འོག་མ་ཚོ་ལྟད་མོ་གནས་གི་རེད་བ། བྱས་ཙང་བསོད་ནམས་ཆུང་ངུའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡོང་མི་འགྱུར། ཐེ་ཚོམ་ཟ་བ་ཙམ་གྱིས་ནི། སྲིད་པ་ཧྲུལ་པོ་ཞིག་པར་འགྱུར་ཟེར་དུས་སྐབས་ལ། གང་ཟག་གི་བདག་འཛིན་ཟེར་ཡ་འདྲ་བོ་དེ་ཅིག་དངོས་པོའི་གནས་ཚད་ལ་གནས་ཡོད་རེད་ཡོད་མ་རེད་ཟེར་ཡ་གི་བདག་མེད་རྟོགས་ཡ་དེ་ཕར་བཞག་ཞོར་བ། བདག་ཏུ་གྲུབ་པ་ཡོད་མ་ཡོད་ཀྱི་བདག་འཛིན་གྱི་ཞེན་པ་ལྟར་དུ་ཡོད་མེད་ཀྱི་ཐོག་ལ་བསམ་བློ་ཞིག་འཁོར་སོང་ན་ཡང་ཕ་གི་ཁོ་རྩིས་འདེགས་ཁོ་རང་དཀྲུག་དཀྲུག་བཏང་ཡོང་དུས་སྐབས་ལ། དེ་ནི་ད་འདི་སྲིད་པ་ཧྲུལ་པོ་ཞིག་པར་འགྱུར་ཟེར་དེ་རེད་འདུག་པས། སྲིད་པ་ཧྲུལ་པོ་ཞིག་པར་འགྱུར། ག་རེ་ཟེར་བ་ད། ཨ་ནི་དེ་ཁོང་པའི་གི་སྤྱི་ཡོངས་ཀྱི་སྒྲོམ་གཞི་གི་ཁོང་པ་དེ་ཡང་ཡང་བྱེད་དགོས་རེད་བ། དང་འགུལ་སྐྱོད་གཏང་དགོས་རེད་བ། ཇི་ལྟར་དེ་འདྲ་ཡིན་ཙང་ནི་ཁོ་ཨ་ནི་བདག་མེད་ཀྱི་ལྟ་བ་ལ་ཐོས་བསམ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ཡ་དང་། ཨ་ནི་བདག་མེད་ཀྱི་ལྟ་བ་སྒོམ་ཡ་དེ་གལ་ཆེན་པོ་རེད་ཟེར། བདག་མེད་ཀྱི་ལྟ་བ་སྒོམ་པ་ཡིན་ན་དགེ་རྩ་གཞན་གྱིས་སྒྲུབ་མི་ཐུབ་པའི་སོ་སོའི་དགེ་རྩ་རླབས་ཆེན་པོ་ཟེར། ཨ་རི་དང་པོ་བདག་མེད་ཀྱི་ལྟ་བ་རྟོགས་ཡ་ཕར་བཞག་ཞིག་ད། དེའི་ཐོག་ལ་ཏོག་ཙམ་ཅིག་གི་ཁོ་ཤུགས་འདྲ་བོ་རྒྱག་ནས་དེ་ང་ཚོ་དེ་རིང་སང་ཉིན་ནང་བཞིན་གྱི་ང་ཚོ་འཆད་ཁྲིད་བྱེད་མ་འཆད་ཁྲིད་ཉན་པ་ནང་བཞིན་གྱི་དེ་འདྲའི་ཞིག་བྱེད་ཐུབ་པ་ཡིན་ན་ཡང་གནད་འགག་ཆེན་པོ་ཆགས་དགོས་ས་རེད་ཟེར། ད་ང་ཚོ་སེམས་ཀྱི་ནང་ལ་འདི་ཡོད་རེད། ང་ཚོ་སེམས་ཀྱི་ནང་ལ་སྤྱིར་བཏང་གི་ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་ཅིག་ཡོད་རེད་བ། ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་ཡོད་པར་འཛིན་པའི་བློ་དེ་ཅིག་ཡོད་རེད། ད་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཡོད་པར་འཛིན་པའི་བློ་དེ་ཅིག་ཡོད་རེད། ཨ་ནི་ང་ཚོ་སེམས་ལས་དེ་བཞིན་པའི་བདག་སེམས་ཙམ་པའི་འདོད་པ་ལྟར་གྱི་བདག་ཡོད་པར་འཛིན་པའི་བློ་དེ་ཅིག་ཡོད་རེད། ཆོས་བདག་ཡོད་པར་འཛིན་པའི་བློ་དེ། ཨ་ནི་ཐལ་འགྱུར་བའི་འདོད་པ་ལྟར་གྱི་ཨ་ནི་གང་ཟག་རང་ངོས་ནས་གྲུབ་པའི་བདག་ཡོད་པར་འཛིན་པའི་བློ་དེ། ད་ཁྱོད་རང་ཚོ་ག་འདྲའི་སེམས་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་ར། ངའི་སེམས་ལ་ཨ་ནི་ཁོ་ཐལ་འགྱུར་བ་དང་རང་རྒྱུད་པ་དང་། ཐལ་འགྱུར་བའི་བདག་ཡོད་པར་འཛིན་པའི་བློ་དང་སེམས་ཙམ་པའི་གི་ད་ང་ཚོ་སེམས་ལས་དེ་བཞིན་པའི་ཤེས་ལྡན་གྱི་བདག་དང་། ཨ་ནི་ཁོ་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཟེར་ཡ་དེ་བསམ་བློ་འཁོར་ཐུབ་མཁན་འདྲ་པོ་ཅིག་དེའི་བར་མཚམས་ལ་རང་རྒྱུད་པའི་བདག་འཛིན་དེ་ངའི་བསམ་བློ་ནང་ཁྱོན་ནས་འཁོར་མི་འདུག་གང་འདྲ་ཞིག་དེ་ཉིད་མ་ཡིན་པའི་གི་རང་རྒྱུད་པའི་གང་ཟག་གི་བདག་འཛིན་ཅིག་ཡོད་རེད་བ། གང་ཟག་འཛིན་མ་ལ་ད་བདེན་གྲུབ་འཛིན་པའི་འཛིན་པ་དེ། བྱས་ཙང་གང་ལྟར་ཀྱང་དེ་འདྲ་ཅིག་ཡོད་དགོས་རེད། ད་སེམས་ལ་ང་ཚོ་སེམས་ཀྱི་ནང་ལ་ད་ཅིག་བདག་ཟེར་ཡ་གི་བསམ་བློ་དེ་འཁོར་བ་དེ་ག་ལ་མི་འདྲ་བ་ཅིག་ལྔ་ཙམ་ཅིག་ཡོད་དགོས་ད། ཡོད་དགོས་རེད། ད་དེ་བློ་ཡོངས་སུ་རྫོགས་པ་དེ་ང་རང་སུ་གཅིག་ལ་ཡོད་རྒྱུ་ཡོད་རེད་པས་ཟེར་ན་ཡོད་རེད། དཔེར་ན་ཆ་བཞག་ན། ཨ་ནི་ཐ་སྙད་ཀྱི་བདག་དང་ཐ་སྙད་དུ་ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་འཛིན་པའི་འཛིན་པ་དེ་ང་ཚོ་གཅིག་ལ་ཡོད་དགོས་རེད། ཡོང་གི་ཡོད་རེད། ད་ཡོད་པ་དེ་དཔེ་མངོན་གསལ་དོད་པོ་དཔེ་རིགས་པ་མང་པོའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ང་རང་སུ་གི་བློ་གིས་དཔེར་ན་ཐ་སྙད་དུ་བའི་བདག་འཛིན་དེ་ང་ཚོ་གི་རྒྱུད་ལ་སྐྱེ་གི་ཡོད་རེད། དེ་བློ་དེ་ཚོ་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་དེ་ཡང་ང་ཚོ་རྒྱུད་ལ་སྐྱེ་གི་ཡོད་རེད། ཨ་ནི་སེམས་ལས་དེ་བཞིན་པའི་བདག་འཛིན་དེ་ང་ཚོ་རྒྱུད་ལ་སྐྱེ་གི་ཡོད་རེད། རང་ངོས་ནས་གྲུབ་པའི་བདག་འཛིན་དེ་ང་ཚོ་རྒྱུད་ལ་སྐྱེ་གི་ཡོད་རེད། དེ་གས་དེ་དཔེ་དེ་བློ་གཅིག་དེ་ལོགས་ཀ་ལོགས་ཀ་ཡོད་རེད་མ་གཏོགས་བློ་གཅིག་གིས་ཡོངས་རྫོགས་འཛིན་ཡ་རྩ་ནས་ཡོད་མ་རེད། ཁྱོན་ནས་བློ་གཅིག་གིས་དེ་འདྲའི་ཡོངས་སུ་རྫོགས་པ་ཆ་ཚང་གཅིག་མཉམ་དུ་འཛིན་པ་དེ་འདྲ་སྲིད་ཀྱི་རེད་པས་ཟེར་ན་རྩ་ནས་སྲིད་ཀྱི་ཡོད་མ་རེད། ཡིན་ན་ང་ཚོ་གང་ཟག་སོ་སོ་གིས་ང་རང་སུ་རྒྱུད་ལ་བློ་དེ་ཡོད་ཀྱང་གང་ཟག་སོ་སོ་གིས་དེ་དབྱེ་བ་དེ་ཕྱེ་ཐུབ་ཀྱི་ཡོད་མ་རེད་ད། འདི་ཐ་སྙད་དུ་བའི་བདག་འཛིན་རེད། འདི་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་རེད། འདི་རང་ངོས་ནས་གྲུབ་པའི་བདག་འཛིན་རེད་ཟེར་ཡ། ད་དཔེར་ན་ཨ་ལས་དང་པོ་སྔོན་ལ། ཐ་སྙད་དུ་ཡོད་པའི་བདག་འཛིན་དང་ང་ཚོ་ཀ་པ་གི་བརྗོད་བྱ་དེ་ཐ་སྙད་དུ་ཡོད་པའི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དང་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་གཉིས་པོ་དེ་གི་དབྱེ་བ་དེ་ང་ཚོ་གིས་ཕྱེ་གི་བྱུང་སོང་ན་ཕྱེ་ཐུབ་ཀྱི་མ་རེད། ཡིན་ན་ང་ཚོ་གི་རྒྱུད་ལ་ལོགས་སུ་བློ་དེ་ཉིད་འཛིན་པའི་འཛིན་པ་ཡོད་རེད། ཐ་སྙད་དུ་ཡོད་པའི་བདག་འཛིན་པའི་འཛིན་པ་དེ་གིས་ཐ་སྙད་དུ་ཡོད་པའི་བདག་འཛིན་གྱི་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་པའི་འཛིན་པ་དེ་གིས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་གྱི་རེད། ཐ་སྙད་དུ་ཡོད་པའི་བདག་འཛིན་དེ་གིས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་གྱི་མ་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་པའི་འཛིན་པ་དེ་གིས་ཐ་སྙད་དུ་ཡོད་པའི་བདག་འཛིན་པའི་འཛིན་པ་རེད། དེ་བློ་གཉིས་ཀ་དེ་ང་ཚོ་རྒྱུད་ལ་ཡོད་རེད་དེ། ང་རང་སུ་རྒྱུད་ལ་ཡོད་རེད་དེ། ཡིན་ན་ཡང་ང་རང་སུ་རྒྱུད་ལ་བློ་དེ་གཉིས་ལོགས་ཀ་ཡོད་རེད་དེ། ཡིན་ན་ཡང་གང་ཟག་ང་རང་གིས་བློ་དེ་གཉིས་ཀྱི་དབྱེ་བ་དེ་ཕྱེ་གི་བྱུང་སོང་ན་ཕྱེ་ཐུབ་ཀྱི་ཡོད་མ་རེད། ཕྱེ་མི་ཐུབ་པའི་ཚུལ་གནས་ཡོད་རེད། འབྲེལ་བ་ཡོད་མེད་དེ་སྔོན་མ་དེ་ཉིད་རེད་བ། ད་ངས་ག་རེ་ཟེར་དགོས་རེད་ཟེར་ན། དཔེ་ད་སེམས་ཅན་མཐའ་དག་གི་རྒྱུད་ལ་སེམས་ཀྱི་གོ་ད། དཔེ་ད་འཕགས་ལམ་མ་ཐོབ་པའི་སོ་སོ་སྐྱེ་བོ་མཐའ་དག་གི་རྒྱུད་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ནམ་རྒྱུན་ཡོད་བསྡད་ཅིག་གི་ང་ང་ཟེར་དེ་ངས་ཁ་ལག་ཟ་གི་ཡིན། ང་འགྲོ་གི་ཡིན། ང་བསྡད་གི་ཡིན། ང་ཉལ་གི་ཡིན། ང་ལངས་གི་ཡིན་ཟེར་ཡག་གི་དེ་ང་དེ་ང་ཚོ་ཐ་སྙད་དུ་ཡོད་པའི་ང་འཛིན་པའི་འཛིན་པ་དེ་དང་། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་གཉིས་པོ་དེ་ང་ཚོ་རྒྱུད་ལ་གཅིག་མ་རེད་དེ། རྦད་དེ་ལོགས་ཀ་རེད། ག་དུས་ཡིན་ན་ལོགས་ཀ་རེད། སྐྱེ་དུས་ལ་ཡང་ག་དུས་ཡིན་ན་ཡང་ལོགས་ཀ་བྱས་ནས་སྐྱེ་དགོས་རེད། དེ་གཉིས་མཉམ་དུ་གཞི་མཐུན་ཡོད་མ་རེད། ཁྱོན་ནས་རྦད་དེ་ལོགས་ཀ་ལོགས་ཀ་བྱས་ནས་སྐྱེ་དགོས་རེད། ཡིན་ན་ཡང་ད་གོ་བདེ་པོ་བྱས་པ་ཡིན་ན། ད་ང་རང་ཚོ་གིས་དཔེར་ན་བློ་གསུམ་པ་གཅིག་ཟེར་ན་འགྲིག་ས་རེད། དེ་ཡག་པོ་འདུག་ཨ། བློ་གསུམ་པ་གཅིག་གིས་ཁོ་གཉིས་དབྱེ་བ་ཕྱེ་བ་དེ་ཕྱེ་དགོས་དུས་ག་ལ་དེ་ཕྱེ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་སོ་སོ་མྱོང་བའི་ཐོག་ནས་འདི་ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་རེད་ཤག་འདི་ག་རེ་ཟེར་དགོས་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་རེད་ཤག་དེའི་དབྱེ་བ་དེ་ཕྱེ་དགོས་ན་དེ་ཕྱེ་ཐུབ་ཀྱི་ཡོད་མ་རེད་ད། དེའི་དབྱེ་བ་དེ་བློ་གསུམ་པ་གཅིག་གིས་ཕྱེ་ནས་ཕྱེ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་བརྟག་དཔྱད་བཏང་ནས་ང་རང་ཚོ་སེམས་ལ་ཡོད་བསྡད་པའི་གི་བློ་དེའི་དབྱེ་བ་གི་ཁྱད་པར་དེ་འདི་འདི་རེད་འདི་འདི་རེད་ཟེར་ནས་དེ་གཉིས་ལོགས་ཀ་དེ་འབྱེད་ཐུབ་ཀྱི་ཡོད་མ་རེད། ད་དེ་འབྱེད་མ་ཐུབ་དེ་འབྱེད་མ་ཐུབ་པ་དེ། སོ་སྐྱེ་ག་སོང་ད། དེ་འབྱེད་མ་ཐུབ་པ་དེ་ཟབ་མོ་འདི་བདག་མེད་མ་རྟོགས་པའི་གང་ཟག་མཐའ་དག་འབྱེད་ཐུབ་ཀྱི་མ་རེད། འབྱེད་མ་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་ནས་འབྱེད་མ་ཐུབ་པའི་རྒྱུ་མཚན་གྱིས། ཕྱི་རོལ་པ་ཡོངས་རྫོགས་ཀྱིས་འབྱེད་རྒྱུ་ཡོད་མ་རེད་ཟེར། ཁོ་རང་ཚོ་གིས་འབྱེད་མ་ཐུབ་པ་ཡིན་ཙང་ནི་འབྱེད་རྒྱུ་མེད་རེད་དེ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དང་ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་གཅིག་པ་རེད། ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་ཟེར་ན་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཟེར་ན་ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་དེ་རེད། དེ་གཉིས་འཛིན་པའི་འཛིན་པ་ལོགས་ཀ་ཡོད་མ་རེད། བདག་གཉིས་ལོགས་ཀ་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ང་ཚོ་ཐར་ལམ་ག་རེ་བསྟན་པ་རེད་ཟེར་ན་ཡོད་དེ་འབྱེད་ཀྱི་ཡོད་རེད། དེ་ང་རང་ཚོ་ལས་དང་པོ་བའི་གང་ཟག་དེ་ཚོ་གི་བདག་མེད་མ་རྟོགས་པའི་གནས་སྐབས་དེ་ལ་སོ་སོ་གི་འབྱེད་མི་ཐུབ་པ་ཡིན་ཙང་ནི་ཕྱི་རོལ་པ་དེ་ཚོ་འབྱེད་ཀྱི་མེད་ནོ་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གི་དངོས་གནས་བྱས་ན་བདག་དེ་ཉིད་ལོགས་ཀ་རེད། བདག་དེ་ཉིད་འཛིན་པའི་འཛིན་པ་ལོགས་ཀ་ཡོད་རེད། དེ་ང་ཚོ་རྒྱུད་ལ་ཡོད་རེད། ཡིན་ན་ང་ཚོ་བློ་སེམས་པ་གཅིག་གིས་སོ་སོ་མྱོང་བའི་ཐོག་ནས་དེ་གཉིས་ཀྱི་ཁྱད་པར་དེ་འབྱེད་དགོས་བྱུང་ན་འབྱེད་ཐུབ་ཀྱི་མ་རེད། ད་དེ་འབྱེད་ཡག་གི་ཐབས་ཤེས་ཡོད་རེད་ཟེར་ན་ཡོད་རེད། རིགས་པ་བཏང་ནས་བདག་ཡོད་སྟོང་། རང་རྐྱ་ཐུབ་པའི་རྫས་ཡོད་བདག་མེད་སྟོང་དབྱེ་བ་དང་ཁྱད་པར་འབྱེད་པ་ཡིན་ན་འབྱེད་ཀྱི་ཡོད་རེད་ཟེར་ནས་ད་གཙོ་བོ་དེ་གསུངས་པ་རེད་བ། ད་དེ་དང་པོ་དེ་ཤེས་དགོས་ད། ད་འདི་ཡག་པོ་ཆགས་སོང་། ད་འོ་ན་དེ་འདྲ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་བདག་འཛིན་དུ་བདག་འཛིན་ཟེར་ཡ་དེ་གང་འདྲ་ཞིག་རེད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཟེར་ཡ་དེ། ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་ལས་གཞན་ཅིག་ཡོད་ན་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་དེ་གང་འདྲ་ཅིག་རེད་ཟེར་ནས་ངོ་སྤྲོད་བྱེད་དགོས་རེད་བ། ད་དེ་ངོ་སྤྲོད་དེ་དཔེ་མི་སྲིད་པ། དེ་ནི་རྒྱལ་སྲས་རིན་པོ་ཆེ་གིས། དེ་ནི་རྣམ་འགྲེལ་ཐར་ལམ་གསལ་བྱེད་ལེའུ་གཉིས་པའི་ནང་ལ་ངོ་སྤྲོད་ཡག་པོ་བྱས་ཡོད་རེད། ད་དེ་གི་ཏག་ཏག་དཔེ་ངོ་སྤྲོད་དེ་དགའ་རོགས་ཧ་གོ་ཐུབ་ཀྱི་རེད་དེ། ངོ་སྤྲོད་དཔེ་ཡག་པོ་བྱས་ཡོད་རེད། ད་ངོ་སྤྲོད་གང་འདྲ་བྱས་པ་རེད་ཟེར་དུས་སྐབས་ལ། སློབ་དཔོན་ཆོས་གྲགས་ཀྱིས་དེ་ནི་སྤྱིར་བཏང་ངོ་སྤྲོད་བྱས་ཡ་དེ་སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ནང་ལ་ངོ་སྤྲོད་བྱས་པ་རེད། དེའི་གི་འགྲེལ་པ་དེ་རྒྱལ་སྲས་རིན་པོ་ཆེས་ངོ་སྤྲོད་བྱས་ཡོང་དུས་སྐབས་ལ་དེ་ནི་ངོ་སྤྲོད་དེ་དཔེ་ངོ་མཚར་ཆེན་པོ་ངོ་སྤྲོད་སྙིང་རྗེ་པོ་ཞེ་པོ་ཞིག་བྱས་ཡོད་རེད། ངོ་སྤྲོད་གང་འདྲ་བྱས་ཡོད་རེད་ཟེར་ན་དཔེར་ན་ཚིག་དེ་རེད་བ། ཕྱོགས་གཞན་དེར་ནི་ཉིད་ཕྱིར་དང་། སྐྱེ་འཇིག་བློ་ཅན་ཉིད་ཀྱི་ཕྱིར། སྐྱེ་བོ་འདི་ཡི་དབང་སོགས་ལས། བདག་ནི་ཐ་དད་ཉིད་དུ་ཤེས། ཕྱོགས་གཞན་དེར་ནི་ཉིད་ཕྱིར་དང་། སྐྱེ་འཇིག་བློ་ཅན་ཉིད་ཀྱི་ཕྱིར་ཟེར་དེ་གསུངས་པ་རེད། ད་དེའི་གི་དེ་ནས་རུ་རྗེས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་ཟེར་ཡ་དེ་ལོགས་སུ་ཡོད་པ་དེ་ང་ཚོ་ངོ་གང་ངེས་ཤེས་དེ་བོ་ངོ་གང་ཉིད་འཕྲོད་ཐུབ་ཀྱི་རེད་ཟེར་ན། ངས་དེ་ཅིག་ཞུས་ན། ད་དེ་ནང་ག་རེ་གསུངས་པ་རེད་ཟེར་ན། འགྲེལ་པ་དེ་ནང་ག་རེ་གསུངས་པ་རེད་ཟེར་ན། དཔེར་ན་འདི་གསུངས་པ་རེད། ང་ཚོ་མི་གཅིག་རེད་བ། སོ་སོ་ལུས་པོ་སྡུག་ཅག་ཞེ་པོ་ཅིག་ཡོད་པ་བྱས། རེད་བ། ན་ཚ་གི་གོ་བོ་ཡོད་དེ་ངས་ཡང་མིན་ན་ལུས་པོ་དཔེ་དང་དཔེ་ག་རེ་ཟེར་དགོས་རེད། སྡུག་ཅག་ཞེ་པོ་ཅིག་ཡོད་ན། ད་མི་དེ་ལ་དྲི་བ་ཅིག་བཀོད་ན། ཨ་ནི་ཁྱོད་རང་གི་ད་ལྟ་ལུས་པོ་སྡུག་ཅག་དེ་དང་། ཁྱོད་རང་གི་ད་ལྟ་ལུས་པོ་སྡུག་ཅག་དེ་དང་། དཔེ་ལུས་པོ་གཙང་མ། ལུས་པོ་ནད་མེད་པ། ལུས་པོ་སྙིང་རྗེ་པོ། ལུས་པོ་ཡིད་དུ་འོང་བ། ལྷ་ཡི་ལུས་པོ་ལྟ་བུ་ཅིག་བརྗེ་བ་ཡིན་ན་ཁྱོད་བརྗེ་གི་ཡིན་པས་ཟེར་ནས་ཁོ་ལ་སྐད་ཆ་དྲིས་ན། ཁྱོད་རང་བརྗེ་གི་ཡིན་པས་ཟེར་ནས་སྐད་ཆ་དྲིས་ན། ཁོའི་སེམས་ནང་ལ་ག་རེ་ཡོད་རེད་ཟེར་ན། བརྗེ་གི་ཡིན་སྙམ་པའི་བློ་ཐག་ཆོད་པའི་བསམ་པ་དེ་སླེབས་ཀྱི་རེད། ད་བརྗེ་གི་ཡིན་སྙམ་པའི་བློ་ཐག་ཆོད་པའི་བསམ་པ་དེ་སླེབས་འོང་དུས་སྐབས་ལ། དེའི་ཁ་ཐུག་གི་སེམས་ཀྱི་བསམ་བློ་དེ་ག་རེ་ཡོད་རེད་ཟེར་ན་དཔེ། ཁོ་རང་གི་ལུས་པོ་དེ་དཔེ་ག་རེ་ཟེར་ང་ཚོ། འདི་ཡོད་འབུ་རུས་སྦལ་གྱི། རུས་སྦལ་གྱི་ཀོ་ཤུ་བསྟན་པ་ནང་བཞིན་ལུས་པོ་དེ་བཞག་ནས་ལུས་པོ་དེ་དེའི་གཡུག་བྱས། ཨ་ནི་དཔེ་ལྷ་ཡི་ལུས་པོ་གཙང་མ་བྱས་ནས་ཕར་འཛུལ་འགྲོ་ཡ་སྣང་བ་ཞིག་འཁོར་གྱི་འདུག་ཨ། དེ་འཁོར་གྱི་རེད། ད་དེ་འཁོར་གྱི་ཡོད་དུས་སྐབས་ལ་དེ་གི་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་དུས་སྐབས་ལ། ང་རང་ཚོ་གི་སེམས་ཀྱི་ནང་ལ། གང་ཟག་ཟེར་མཁན་དེ་གང་ཅིའི་བསམ་བློ་འཁོར་གྱི་རེད་ཟེར་ན། སོ་སོའི་གི་ལུས་པོ་ལ་དབང་བསྒྱུར་མཁན། སོ་སོའི་ལུས་པོ་བེད་སྤྱོད་བཏང་མཁན། རོ་སོ་སོའི་ལུས་པོ་དེ་ལ་དཔེ་སྟངས་འཛིན་བྱེད་མཁན། ཨ་ནི་ལུས་དེ་ལོགས་སུ་ཡོད་མཁན་ཅིག་ལུས་ལ་ཁོ་རང་རང་དབང་ཡོད་དེ་མཁན་ཅིག་ཁོ་རང་དཔེ་དེ་རང་དབང་དུ་ཡོད་དེ་མཁན་ཅིག་ཕུང་པོ་ལ་ལྟོས་མི་འཇོག་ཅིག་གཟུགས་པོ་ལ་ཁྱོན་ནས་ལྟོས་མི་འཇོག་གི་ནང་ལོགས་ལ་དཔེ་ཁོ་གང་ཟག་ཟེར་དེ་ཟུར་དུ་དཔེ་མཁྲེགས་པོ་ཅིག་གསལ་པོ་ཞེ་པོ་ཅིག་ཡོད་དེ་དཔེ་སྣང་བ་འཁོར་གྱི་རེད། འོ་དེ་སྣང་བ་འཁོར་བའི་བློ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཟེར་ན་དེ་ཟེར་དགོས་པ་རེད། རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་ཟེར་འོ་དེ་ཟེར་དགོས་པ་རེད། ད་དེ་ང་རང་ཚོ་གཅིག་ལ་ངོ་སྤྲད་འོ་དེ་ང་ཚོ་གཅིག་ལ་སེམས་ནང་དེ་ཡོད་པ་དེ་གསལ་པོ་ར་བྱེད་ཀྱི་རེད་ད། སྐྱབས་མགོན་རིན་པོ་ཆེ་གིས་སྔས་མ་དེ་ངོ་སྤྲོད་བྱེད་དུས་སྐབས་དེ་འདྲ་གསུངས་ཡོད་རེད་བ། དཔེར་ན་ང་ཚོ་མོ་ཊ་བཏང་མཁན་ལ་དཔེ་སྦྱར་ནས། དེ་ནི་ང་ཚོ་ཕུང་པོ་དེ་མོ་ཊ་འདྲ་བ་ཅིག་ཡིན་ན། ནང་ལོགས་ཀྱི་དེ་ནི་མོ་ཊའི་ཁ་ལོ་བ་ཅིག་ཡོད་རེད་བ། ཁ་ལོ་བ་ནང་བཞིན་ཅིག་ཕུང་པོ་དེ་མོ་ཊ་འདྲ་བ་ཅིག་ཡིན་པ་ཆ་བཞག་དེ་ནང་ལ་མོ་ཊ་གཏོང་མཁན་གྱི་ཁ་ལོ་བ་ལྟ་བུ་དེ་ང་ཚོ་བདག་ལ་དཔེ་སྦྱར་ན། ད་དཔེ་དེ་མོ་ཊ་དང་ཁ་ལོ་བ་གཉིས་དཔེ་དེ་ལོགས་ཀ་ཡོད་རེད་ད། དཔེ་དེ་ངོ་བོ་ཐ་དད་རེད་ད། ལོགས་སུ་ཡོད་རེད་ད། ཁ་ལོ་བ་དེ་གི་མོ་ཊ་དེ་ག་རེ་བྱེད་བྱེད་འདྲ་བོ་ཅིག་མོ་ཊ་དེ་ཚུར་ཁ་ལོ་བ་ལ་ལྟོས་བསྡད་པ་མ་གཏོགས། ཁ་ལོ་བ་དེ་ཕར་མོ་ཊ་ལ་ལྟོས་མི་དགོས་ཀྱི་ཅིག་དེ་འདྲ་ཞིག་ང་ཚོ་སེམས་ཀྱི་ནང་ལ་ག་རེ་ཡོད་རེད་ཟེར་ན། ད་གིན་སྣང་བ་དེ་སླེབས་འོང་དུས་སྐབས་ལ་ག་རེ་ཡོད་རེད་ཟེར་ན། ཕུང་པོ་ལས་ལོགས་སུ། ཕུང་པོ་ལས་དཔེ་དེ་མངོན་གསལ་དོད་པའི་ངོ་བོ་ཐ་དད་ཅིག་ཕུང་པོའི་ནང་ལོགས་དེ་ན། ཕུང་པོ་ལ་ཁྱོན་ནས་ལྟོས་མི་དགོས་པ་ཅིག་ནི་ཕུང་པོ་ལ་དབང་བྱེད་མཁན་ཅིག་ལོགས་སུ་ཡོད་མཁན་གྱི། ཕུང་པོ་ལ་དབང་བྱེད་མཁན་ཅིག་འོ་དེ་འདྲ་ཅིག་ཡོད་པའི་སྣང་བ་ཅིག་འཁོར་བ་རེད། ད་དེ་ད་ལྟ་ངོ་སྤྲད་འོང་དུས་སྐབས་ལ་ང་ཚོ་བློ་ལ་འཆར་གི་རེད། ཨ་ནི་ག་ལེ་ལྟ་ད། ཉིན་རེའི་འཚོ་བའི་ནང་ལ་སོ་སོ་གི་ལས་ཀ་ཡག་ག་བྱས་ན་འདྲ་སྡུག་ག་བྱས་ན་འདྲ། བྱ་བ་གང་ཅི་ཅིག་བྱས་པ་ཡིན་ན་ཡང་བསམ་བློ་དེ་འཁོར་ནས་བྱེད་ཀྱི་ཡོད་པ་དེ་ང་ཚོ་སོ་སོ་གི་མྱོང་བས་གྲོལ་ཐུབ་ཀྱི་རེད། ད་དེ་འདྲའི་བསམ་བློ་འཁོར་དུས་སྐབས་ལ་བསམ་བློ་གང་ཅི་ཞིག་འཁོར་གྱི་རེད་ཟེར་ན། ད་འོ་ན་ནང་བཞིན་དེ་འདྲ་བྱེད་དགོས་རེད་བ། གཟུགས་ཕུང་ལ་ད་དེ་འདྲ་ཡིན་ས་རེད་ཟེར་བ། གཟུགས་ཕུང་ལ། ཡིན་ན་ཡང་། རྣམ་ཤེས་ཀྱི་ཕུང་པོ་ལས་ལོགས་སུ་རྣམ་ཤེས་ཀྱི་ཕུང་པོ་དེ་ལ་དབང་བྱེད་མཁན་ཅིག་དང་། རྣམ་ཤེས་ཀྱི་ཕུང་པོ་ལས་ལོགས་སུ་ཡོད་པ་ཅིག་འཛིན་གྱི་མི་འདུག་བ། གཟུགས་ཕུང་ལས་ལོགས་སུ་ཡོད་པ་ཅིག་འཛིན་གྱི་འདུག་གཟུགས་ཕུང་ལ་དབང་བསྒྱུར་བ་པོ་ཅིག་འཛིན་གྱི་འདུག་མ་གཏོགས། ཅིག་རྣམ་ཤེས་ཀྱི་ཕུང་པོ་འདྲ་པོ་ཅིག་གི་ཐོག་ནས་གང་ཟག་བཞག་གི་ཡོད་ས་རེད། རྣམ་ཤེས་ཀྱི་ཕུང་པོ་དང་ངོ་བོ་དབྱེར་མེད་འཛིན་གྱི་ཡོད་ས་རེད་སོགས་དྲན་ན་དེ་འཛིན་གྱི་ཡོད་མ་རེད། དེ་མི་འཛིན་པ་དེ་དེ་ནི་རྒྱལ་སྲས་རིན་པོ་ཆེ་གིས་ད་དུང་གཞན་པ་ཞིག་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་ན། དཔེར་ན། གང་ཟག་གཅིག་གིས་སོ་སོ་གི་རིག་པ་བྱེད་ཡོད་ར་དཔེ་བློ། བློ་ཡི་རིག་པ་དེ་ཁོ་རང་གི་བློ་དེ་སེམས་དེ་གང་ཡང་མི་ཤེས་མཁན་ཅིག་ག་ཚོད་བསླབ་ན་མི་ཤེས་མཁན་ཅིག་ག་ཚོད་དཔེ་དུ་འབད་རྩོལ་བྱས་ན་ཡང་མི་ཤེས་མཁན་གྱི་བློ་རྨོངས་པ་ཞེ་པོ་ཅིག་ཡོད་ན། ཨ་ནི་ཉི་མ་གཅིག་ཏུ་ཁོ་ལ་ཁྱོད་རང་གི་སེམས་པ་དེ་དང་སངས་རྒྱས་ཀྱི་སེམས་འདྲ་བོ་ཅིག་ཕར་བརྗེ་རྒྱུ་ཡོད་ན་ཁྱོད་རང་གིས་བརྗེ་གི་ཡིན་པས་ཟེར་ནས་གསུངས་ན་ཁོ་དེ་སྐབས་ལ་ཁོས་ཅ་ལག་བརྗེ་བ་ནང་བཞིན་བརྗེ་དྲན་གི་རེད་ཟེར། ངའི་སེམས་པ་དེ་ཕར་སྤྲད། སངས་རྒྱས་ཀྱི་སེམས་པ་དེ་ཚུར་ལེན། དེ་འདྲའི་གསུངས་ན་ཁོ་བོ་དེ་སྐབས་ལ་གང་ཟག་དང་སེམས་གཉིས་པོ་དེ་ཡང་མཉམ་དུ་ཆུ་དང་འོ་མ་འདྲེས་པ་ལྟ་བུ་གསུངས་ན་ཁོ་གོ་བ་མ་རེད། ག་ཟེར་ན་གང་ཟག་དེ་ཡང་སེམས་ལ་དབང་བསྒྱུར་བྱེད་མཁན་ཅིག་འདུག་སེམས་ལས་ལོགས་སུ་ཡོད་མཁན། སེམས་ལས་དོན་གཞན་ཡོད་མཁན། རེད་བ། སེམས་ལ་དབང་བསྒྱུར་བ་པའི་གི་ལོགས་སུ་ཡོད་མཁན་གྱི་རང་དབང་ཅིག་གསུངས་ནོ་དེ་ཁོ་གོ་ཡོད་རེད་མ་གཏོགས། ཁོ་གཟུགས་ཕུང་དུ་དེ་འདྲ་ཡིན་ན་ཡང་སེམས་དུ་དེ་འདྲ་ཡིན་གྱི་མ་རེད་བྱས་ན་དེ་ཡོད་མ་རེད། དེ་ང་རང་ཚོ་ཡི་ལས་དེ་ངས་ལྟ་གི་རེད་བ། དཔེར་ན་ཆ་བཞག་ན་མཛོ་མཛོ་ལ་དཔེ་ཆ་སྦྱངས་ནས་མ་ཤེས་པ་དེ་སྐབས་ལ་ཨ་ནི་ཁྱོད་རང་གི་བློ་དང་འཇམ་དཔལ་དབྱངས་ཀྱི་བློ་གཉིས་པོ་དེ་བརྗེ་པོ་ལོག་ས་འདྲ་ཁྱོད་རང་བརྗེ་གི་ཡིན་པས་ཟེར། བརྗེ་གི་ཡིན་ཟེར་དེ་སྐབས་ལ་བསམ་བློ་ག་རེ་འཁོར་རེད་ཟེར་ན། ངའི་བློ་ངན་པ་དེ་ཕར་གཡུག་ཨ་ནི་གཞན་པ་ཨ་ནི་དཔེ་དེ་འཇམ་དཔལ་དབྱངས་ཀྱི་བློ་འདྲ་པོ་ཅིག་ང་རང་ལ་རག་སོང་ན་ཅིག་དེ་ཅ་ལག་བརྗེ་པོ་ལོག་པ་ནང་བཞིན་བསམ་བློ་འཁོར་གི་འདུག་དེ་ཁོ་དེ་བརྗེ་པོ་ལོག་མཁན་གང་ཟག་བློ་གཅིག་གི་ཅ་ལག་གཉིས་པོ་དེ། ངས་དེ་སེམས་དེ་བརྗེ་པོ་ལོག་གི་ཡིན་ཟེར་ནས་དྲན་ཡོང་དུས་སྣང་བ་དེ་ག་རེ་འཁོར་གི་རེད་ཟེར་ན། སེམས་དེ་ཕ་གི་གང་ཟག་དེ་གི་བྱ་བ་བྱེད་སའི་ཡུལ་ཅིག་གོ་གི་འདུག་ཅིག་འདོར་ལེན་བྱེད་ཡག་གི་ཡུལ་ཅིག་གོ་དུས་སྐབས་ལ་དེ་འདོར་ལེན་བྱེད་པ་པའི་གང་ཟག་དེ་ལོགས་སུ་ཡོད་པ་རང་དབང་དུ་ཡོད་པ་ཅིག་བསམ་བློ་ནི་འཁོར་གི་རེད། དེ་འཁོར་དུས་སྐབས་ལ་བྱས་ཙང་དེ་འདྲའི་ཅིག་གི་དེ་འདྲའི་གི་བློ་དེ་ད་ང་ཚོ་ད་ལྟ་གྲུབ་མཐའ་འདིའི་ལུགས་ཀྱི་རང་རྒྱུད་པ་མན་ཆད་ཀྱི་འཁོར་བའི་རྩ་བ། སྡུག་བསྔལ་ཐམས་ཅད་ཀྱི་རྩ་བ། གང་ཟག་གི་བདག་འཛིན་ཟེར་ཡ་དེ་དེ་རེད་གསུངས། ད་ངས་ང་ཚོ་ཚིག་བེད་སྤྱོད་བཏང་སྟེ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་རང་རྐྱ་ཟེར་ལབ་དགོས་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་འོ་དེ་རེད་ཅེས་ནས་དེ་གསུངས་པ་རེད། 有没有这样的感觉？能换吗？如果能换的话，可以换。如果这样的感觉出现的时候，自己的心就是换的一个东西。我来换的时候，就是我和心就是有距离的，就是有体系，不是体系一个，水乳交融的体系一的。所以这样一个感觉有啊，身体也是一模一样啊，啊，独立的，不依靠心，不依靠就是身体，控制心，控制身体，能换的就是我，所换的就是那个心和身体，这样一个我，这叫独立的我，这是独立的我，这是独立实体的我，就是这个。这个执着的时候，就是已经执着了独立实体的我。ད་དེ་རེད། ད་རྡོག་རྡོག་བྱས་པ། རྡོག་རྡོག་བྱས་པ་ཡིན་ན། ད་བསམ་བློ་དེ་འདྲ་བཏང་འོང་དུས་སྐབས་ལ། ད་དེ་ཁ་ཅིག་དེ་ལ་དེ་ནི་བསམ་བློ་ག་རེ་ཐོན་པ་རེད་ཟེར་ན། རྒྱལ་སྲས་རིན་པོ་ཆེ་གིས་དེ་ནི་ད་དེའི་རྗེས་སྐུལ་དེ་ལ་འགྲེལ་བཤད་སྙིང་རྗེ་པོ་ཞེ་པོ་ཅིག་རྒྱག་རེད། དེ་འདྲ་ཡིན་ཙང་། དེ་ནི་ད་ཚེ་འདི་གི་བདག་འཛིན་དང་སྡུག་བསྔལ་གཉིས་རྒྱུ་འབྲས་ཡིན་པ་དེ། དེ་རིགས་པས་སྒྲུབ་དགོས་མ་རེད། དེ་སོ་སོ་གི་བསམ་བློ་གཟབ་གཟབ་བཏང་ན། ལག་པ་སྦང་གོ་གི་བཞག་ནས་བསམ་བློ་གཟབ་བཏང་ན་སོ་སོ་མྱོང་ཡུལ་གྲུབ་ཀྱི་རེད་ཟེར། ད་ད་གིན་བདག་དེ་བདག་འཛིན་པའི་འཛིན་པ་དེ་གིས་སྡུག་བསྔལ་འདྲེན་གྱི་ཡོད་པ་དེ་རིགས་པས་སྒྲུབ་དགོས་མ་རེད་ད། ཚེ་འདི་གི་སྡུག་བསྔལ་དང་བདག་འཛིན་རྒྱུ་འབྲས་སུ་གཉིས་སུ་མི་གྲུབ་ཟེར་ད། ཚེ་འདི་གི་བདག་འཛིན་དེ་ལ་བརྟེན་ནས་སྡུག་བསྔལ་འདྲེན་གྱི་ཡོད་པ་དེ་ང་རང་ཚོ་སོ་སོ་གི་གཟབ་བྱས་ནས་སེམས་ཀྱི་ནང་ལ་དཔེ་བསམ་བློ་ཞིབ་ཚགས་པོ་བཏང་པ་ཡིན་ན་ད་ག་རང་མྱོང་ཡུལ་གྲུབ་ཐུབ་ཀྱི་རེད་གསུངས་པ་ད། ཚེ་ཕྱི་མ་ལ་ཚེ་ཕྱི་མའི་སྡུག་བསྔལ་དེ་ཚེ་འདི་གི་བདག་འཛིན་གྱིས་དྲང་གི་ཡོད་པ་དེ་རིགས་པས་སྒྲུབ་ནས་མ་གཏོགས་སྒྲུབ་ཐུབ་ཀྱི་མ་རེད་དེ། ཚེ་འདི་གི་སྡུག་བསྔལ་རྣམ་པ་སྣ་ཚོགས་དེ་ད་གིན་བདག་འཛིན་དེ་གིས་དྲང་གི་ཡོད་པ་དེ་ཚོ་རིགས་པ་ཡང་དག་སྒྲུབ་དགོས་མ་རེད། མྱོང་ཡུལ་ཐོག་ནས་གྲུབ་ཐུབ་ཀྱི་རེད་ཅེས་བྱས་པ་རེད། ད་འདི་ལ་རྩ་བ་ཡོད་རེད་ད། སློབ་དཔོན་ཆོས་གྲགས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་བདག་དེ་ཞེན་འབྱིན་པ། ཞེན་པས་དེ་ལ་སྲེད་པ་སྟེ། སྲེད་པས་རྐྱེན་རྣམས་སྒྲིབ་པར་བྱེད། ཡོན་ཏན་མཐོང་བས་ཉོན་མོངས་ཟད་པ། ང་ཡི་ཞེས་དེ་སྒྲིབ་བྱེད་ལས། དེས་ན་བདག་ལ་ངས་བྱས་པས། དེ་སྲིད་དེ་ན་འཁོར་བར་འགྱུར། སློབ་དཔོན་ཆོས་གྲགས་ཀྱི་རྩ་བ་དེ་རེད་ད། ཚེ་འདི་གི་སྡུག་བསྔལ་བདག་འཛིན་རྒྱུ་འབྲས་སྒྲུབ་པའི་རྒྱུ་འབྲས་ཡིན་པའི་གི་ད་རྩ་བ་དེ། ད་ངས་འགྲེལ་བཤད་ཚིག་ཐོག་ནས་ཞུས་པ་ཡིན་ན། ང་རང་ཚོ་ད་དཔེ་ག་རེ་ཟེར་དགོས་རེད། འཇིག་རྟེན་འདིའི་ཐོག་ལ་རེད་ད། བྱ་བ་སྡུག་ཅག་ཡིན་ན་འདྲ། ངའི་བྱ་བ་ཟེར་དེ་ཟེར་དགོས་རེད་ད། འཁོར་བའི་བྱ་བ། འཁོར་བའི་བྱ་བ་སྡུག་ཅག་ཡིན་ན་འདྲ། འཁོར་བའི་བྱ་བ་བཟང་པོ་ཅིག་ཡིན་ན་འདྲ། འཁོར་བ་དང་འབྲེལ་བ་ཡོད་པའི་བྱ་བ་བཟང་ངན་གང་འདྲ་ཅིག་ཡིན་ན་ཡང་། རྩ་བ་ཐུག་ས་དེ་ག་པར་ཐུག་ཡོད་ཟེར་ན་ངར་འཛིན་དེར་ཐུག་བསྡད་ཡོད་རེད་ད། ང་ང་སྙམ་པའི་ངར་འཛིན་ཤུགས་དྲག་པོ་ཅིག་ར། དང་པོ། དང་པོ་ང་ང་སྙམ་པའི་ངར་འཛིན་ཤུགས་དྲག་པོ་ཅིག་རེད། ང་ང་སྙམ་པའི་ངར་འཛིན་ཤུགས་དྲག་པོ་དེ་ང་ཚོ་བརྟག་དཔྱད་མ་གཏོང་རེད། ད་ལྟ་བར་དུ་བརྟག་དཔྱད་གཏོང་ཡོད་མ་རེད་བ། ང་ཚོ་བརྟག་དཔྱད་མ་ཐུབ་ར་མ་གཏོགས་དེའི་ངར་འཛིན་དེ་ཕར་ཡག་པོ་བལྟ་འོང་དུས་སྐབས་ལ་ངར་འཛིན་ག་འདྲ་ཞིག་རེད་ཟེར་ན། རང་དབང་དུ་ཡོད་པའི་ང་། ཕུང་པོ་ལ་ལྟོས་མེད་ཀྱི། ཕུང་པོ་ལ་བྱ་བ་བྱེད་མཁན་ང་ཅིག་ང་ང་སྙམ་པའི་ངར་འཛིན་དེ་དུམ་བུ་བཅད་ཀྱི་རེད་བ། ད་ངར་འཛིན་དེ་ཇི་ཙམ་གྱིས་ངར་འཛིན་ཤུགས་དྲག་པོ་ཡོད་པ་དེའི་ཚད་ཀྱིས་བདག་ཆགས་ཡོང་གི་རེད་ཟེར། ཇི་ཙམ་གྱིས་ངར་འཛིན་དེ་དམ་པོ་ཡོད་པ། ངར་འཛིན་ཤུགས་དྲག་པོ་ཡོད་པ་དེའི་ཚད་ཀྱིས་བདག་ལ་ཆགས་པའི་ཆགས་པ་དེ་ཤུགས་ཆེ་བ་ཡོད་རེད། བདག་ཆགས་ཤུགས་ཆེ་བ་ཡོད་རེད། ཇི་ཙམ་གྱིས་བདག་ཆགས་སོ་སོ་དཔེ་དེ་རྩ་ཆེན་པོ་འཛིན་མཁན། བདག་ལ་ཆགས་པའི་ཆགས་པ་ཤུགས་ཆེ་བོ་ཡོད་པ་དེའི་ཚད་ཀྱིས། ཨ་ནི། བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་པ་དེ་ཤུགས་ཆེན་པོ་ཡོང་གི་རེད། ད་བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་པ་དེ་ཤུགས་ཆེན་པོ་སླེབས་འོང་དུས་སྐབས་ལ། དེ་ནས་ག་རེ་ཟེར་དགོས་རེད། བདག་གི་ཕུང་པོ། ཕུང་པོ་ལ་ཨ་ནི། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་པ་དེ། ཕུང་པོ་ལ་བདེ་བ་ཡོང་ཡ་དང་སྡུག་བསྔལ་མི་འདོད་པའི་བསམ་པ་དེ་ཤུགས་ཆེན་པོ་ཡོང་གི་རེད། དེ་ཡོང་དུས་སྐབས་ལ་ཨ་ནི། ག་སོ་ད། བདེ་བ་ཐོབ་ཡ་དང་སྡུག་བསྔལ་སེལ་བའི་ཐབས་ལམ་བཙལ་དགོས་རེད་བ། བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་བའི་ཐབས་ལམ་བཙལ་འོང་དུས། དཔེར་ན་ལས་ཀ་དཔེར་ན་ཆ་བཞག་ན་རྐུན་མ་འདྲ་བ་ཞིག་རྒྱག་ནས། ད་ང་ལ་བདེ་བ་ཡོང་དགོས་ཀྱི་འདུག་ཅ་ལག་དགོས་ཀྱི་འདུག་དངུལ་དགོས་ཀྱི་འདུག་སོ་སོ་བྱས་ནས་རྐུན་མ་འདྲ་ཞིག་རྒྱག་རྐུན་མ་འདྲ་ཞིག་རྒྱག་ནས་ཨ་ནི་ཁོ། བཙོན་ལ་ཚུད་བྱས་དཔེ་ད་སྡུག་བསྔལ་དྲག་པོ་མྱོང་སོང་ན། ད་གི་བསམ་བློ་གཏོང་དགོས་ར། སྡུག་བསྔལ་དེ་ག་ནས་ཡོང་འདུག་བསམ་བློ་ཡག་པོ་བཏང་པ་ཡིན་ན། ཞེན་ཆགས་ཤུགས་དྲག་པོ་དེ་གི་ཐོག་ནས་ཡོང་འདུག་ཞེན་ཆགས་དེ་ག་རེ་རེད། བདག་གི་ཕུང་པོ་ལ་ཆགས་པའི་ཆགས་པ་དང་བདག་ལ་ཆགས་པའི་ཆགས་པ་དེ་རེད། བདག་གི་ཕུང་པོ་ལ་ཆགས་པའི་ཆགས་པ་དང་བདག་ལ་ཆགས་པའི་ཆགས་པ་དེ་ག་ནས་ཡོང་བ་རེད་ཟེར་ན། བདག་ཆགས་ཤུགས་དྲག་པོ་དེ་ནས་ཡོང་བ་རེད། བདག་ཆགས་ཤུགས་དྲག་པོ་དེ་རྩ་བ་ག་ནས་ཡོང་བ་རེད་ཟེར་ན། ང་ང་སྙམ་པའི་ངར་འཛིན། ཕུང་པོ་ལ་དབང་བསྒྱུར་བ་པའི་ངར་འཛིན་ཤུགས་དྲག་པོ་དེ་གི་ཐོག་ནས་ཡོང་བ་རེད། དེ་ང་ཚོ་གོ་རེ་དེ་རིགས་པས་སྒྲུབ་དགོས་མ་རེད་བ། བསམ་བློ་ཡག་པོ་བཏང་པ་ཡིན་ན་བསམ་བློ་དེའི་ཐོག་ནས་ཡོང་ཐུབ་ཀྱི་རེད། ཨ་ལས་གཞན་པ་ཕར་བཞག་ཞོར་བ། གཞུང་ལུགས་ནང་དུ་ནི་གསུངས་པ་རེད་བ། མཚན་ནག་གུང་ཉལ་དེ་དུས་ཙ་ནི་དེ་ནི་མ་རྡོ་འདྲ་བོ་ཁྱེར་དུས་སམ་ཚག་ལ་སོང་ནས་ངས་མགོར་ཅིག་རྒྱག་གི་མེད་འགྲོ་སོ་སོ་གི་དཔེ་དེ་ཞེད་སྣང་ཤུགས་དྲག་པོ་ཞིག་སླེབས་འོང་དུས་སྐབས་ལ་དེ་བློ་དེ་གི། བློ་དེ་གི་ནང་ལ་ད་ལྟ་ག་རེ་ཡོད་རེད་ཟེར་ན། ངར་འཛིན་གྱི་བསམ་པ་ཤུགས་དྲག་པོ་དེ་ཡོད་རེད། ཕུང་པོ་ལ་ལྟོས་མེད་ཀྱི་ང་ང་སྙམ་པའི་བསམ་པ་དེ་ངར་འཛིན་ལྷན་སྐྱེས་དེ་སྐྱེ་གི་རེད། དེ་འདྲ་ཡིན་ཙང་ང་ཚོ་ད་ལྟའི་བར་དུ། འཁོར་བའི་ཕུན་ཚོགས་ཀྱི་སྡུག་བསྔལ་ཡོངས་སུ་རྫོགས་པ་དེ། ངར་འཛིན་དེའི་ཐོག་ནས་འབྲེལ་ཡོད་རེད་མ་གཏོགས། ཕུང་པོ་ལ། ག་ཚོད་ཕུང་པོ་ལ་མ་ལྟོས་པའི་རང་དབང་བའི་ངར་འཛིན་དེའི་ཐོག་ནས་འབྲེལ་བ་མ་གཏོགས། ཕུང་པོ་ལ་མ་ལྟོས་པའི་ང་རང་དབང་བའི་བདག་མེད། ཕུང་པོ་ལ་ལྟོས་པའི་ང་གཅིག་གི་ཐོག་ནས་ང་བསམ་པའི་བསམ་པ་གཅིག་གི་ཐོག་ནས་ངར་འཛིན་དེ་ད་ལྟ་བར་དུ་འབྲེལ་མ་མྱོང་རེད། ག་རེ་ཟེར་ན་དེ་བློ་དེ་འཁོར་མ་མྱོང་རེད་བ། དེ་བློ་དེ་ང་ཚོ་གི་མྱོང་བ་དེ་སླེབས་ཐུབ་མེད་རེད་དེ། འོ་དེ་འདྲ་ཡིན་དུས་ཙང་ནི། བྱས་ཙང་ཁོ་ཚེ་འདི་གི་སྡུག་བསྔལ་དང་བདག་འཛིན་གཉིས་པོ་དེ་རྒྱུ་འབྲས་ཡིན་པ་དེ་དེ་འདྲས་སུ་འགྲོ་དགོས་རེད་ཟེར་ནས་དེ་གསུངས་པ་རེད་ད། གསུངས་འདུག་དེ། 非常简单来说，比如说，你有一天骗人，为什么骗？为了我骗他，自己达不到什么目的，然后骗他，那个时候就是为了我骗他。我们之前从来没有查过，为了我骗他的我是什么，没查过。现在我们已经开始查了，查的时候，这个我不是那个，怎么说呢？业果，事实住的我，不是的，名言的我不是，是独立的我。如果我们查的话，比如说我们要偷东西的时候，就是我需要这个东西，是我是我们没查过以前，如果查的话，这个动机，偷东西之前就是我需要这个，我要偷，这个时候就是前面有一个我执，然后偷，偷的时候就是我们没有查过这个我是什么，没查过，以前没查过，查的时候就是我们怎么说呢？自己就是轻松的、安心的查的时候，就是那个我就是不是那个事实处的我，存在的我，而那个独立的我，独立的我。所以我们轮回的生活当中啊，所有做什么事情都是这个我执而生出来的。所以中观应成派之下，断除这个我执的话，一切的烦恼和业和那个痛苦都，怎么说呢？断除的。现在我们到了这个地步啊，之前就是我们根本就没有查过，就是我偷东西的时候，就是偷是偷了，那偷东西的我是什么？他执着的是什么？没查过。这个开始查的时候，这叫观察无我，这叫观察，就是怎么说呢？五部大论当中的那个中观的那个部分。ད་དེ་རེད་ད། གནད་འགག་དེ་དེ་འུ་ཐུག་དེ་རེད། ད་ང་ཚོ་དཔེ་ད་འཁོར་བ་འདི་ནང་ལ། ག་ཟེ་ཟེ་ཅིག་སྡུག་བསྔལ་མི་ཡོང་བ་གི་དཀའ་ངལ་མི་ཡོང་བ་དང་སྡུག་བསྔལ་མི་ཡོང་བ་གི་ཐབས་ཤེས་ཅིག་བཏང་ན་ཡང་ཐབས་ཤེས་བྱེད་ཐུབ་ཀྱི་མི་འདུག་ཨ། ཐབས་ཤེས་བྱེད་ཐུབ་ཀྱི་མི་འདུག་ཨ། གཅིག་མེད་མཁན་བཟོ་ནས་གཉིས་ཆགས་ཡོང་གི་འདུག་གཉིས་མེད་མཁན་བཟོ་ནས་གསུམ་ཆགས་ཡོང་གི་འདུག་ཨ། དེ་དངོས་གནས་ཀྱི་ཐབས་ལམ་དེ་གཅིག་ནོར་བསྡད་ཡོད་རེད་མ་གཏོགས་ནོར་མེད་ན། ག་རེ་བྱས་ནས་ཆུ་ཚོད་24་ལ་ཁྱོད་རང་ལ་དགོས་ཡ་དེ་སྡུག་བསྔལ་མེད་པ་དེ་རེད། སྡུག་བསྔལ་མེད་པའི་ཐབས་ལམ་ང་ཚོ་བཙལ་དགོས་བ་བཙལ་ནས་རག་གི་མི་འདུག་ང་ཚོ། དེ་མི་རག་འོང་དུས་སྐབས་ལ་ཐབས་ལམ་ཅིག་ནོར་བསྡད་ཡོད་རེད་སངས་རྒྱས་ཀྱིས། ང་ཚོ་དེ་རྩ་བ་གི་ཕུགས་ཀྱི་དཔེ་དེ་རྩ་བའི་གི་དེ་ནི་དཔེ་སྡུག་བསྔལ་འབྱུང་ས་གི་གཞི་དེ་བརྟག་དཔྱད་བྱས་ནས་མ་གཏོང་བ་བྱས་ནས་བཞག་དེ་རིམ་པ་གཉིས་པ་མན་ཆད་དེ་ལ་ཅིག་ཐབས་ཤེས་བཏང་དེ་རེད་བ། དེ་བཏང་གི་ཡོད་མ་རེད་དེ། དེ་འདྲ་ཡིན་དུས་སྐབས་ལ་ད་ཐབས་ཤེས་གཏོང་དགོས་ན་རྩ་བ་རང་ནས་ཐབས་ཤེས་བཏང་དགོས་རེད་བ། དཔེ་འདྲ་བོ་ཆ་བཞག་ན་ལས་ཀ་སྡུག་ཅག་བྱེད་ཀྱི་ཡོད་ན། དཔེ་ལས་ཀ་སྡུག་ཅག་བྱེད་ཀྱི་ཡོད་ན་ལས་ཀ་སྡུག་པ་བྱེད་མཁན་ཁོ་རང་དང་པོ་དང་པོ་མི་དེ་སུ་རེད་ཤག་དེ་ནས་ཐབས་ཤེས་བྱ་དགོས་རེད་མ་གཏོགས་ཁོས་གཏོང་བཞག་འཇོག་གི་མི་ཆང་གི་འཇུག་མཁན་དེ་ཚོ་མེད་པ་བཟོ་དཔེ་བཙན་ལ་བཅུག་ནས་ཕན་གི་མ་རེད། ཡང་ཁོས་གཉིས་པ་ཞིག་བཏང་ཡོང་གི་རེད། གསུམ་པ་ཞིག་བཏང་ཡོང་གི་རེད། བཞི་པ་ཞིག་བཏང་ཡོང་གི་རེད་བ། ཕ་གི་རྩ་བ་གཏོང་མཁན་གྱི་དང་པོ་སྦྱིན་བདག་ཨ་མ་དེ། སྦྱིན་བདག་ཨ་མ་དེ་ནས་ཐབས་ཤེས་བྱེད་ཐུབ་ན་གནད་འགག་མེད་མཁན་ཆགས་ཀྱི་རེད། ངས་དཔེ་བཞག་དགོས་རེད་ད། དེ་ནང་བཞིན་ཅིག་དེ་མན་ཆད་ལ་ཕན་གོ་བ་མ་རེད། ད་ང་ཚོ་ད་རེས་བཙལ་ཡ་དེ་ག་རེ་བཙལ་དགོས་རེད་ཟེར་ན་ཀླད་ས་གཏིང་གོ་ལས་དེ་ཡོད་རེད་ཟེར། དེ་བཙལ་གི་ཡོད་རེད་ཟེར། རྩ་བ་དེ། 我觉得那个过坏啊，更不用说了。生活上我们那个说话的时候，有些人就是我我我，真的不好听呀。好听吗？不好听。我怎么之类的，我怎么样，我怎么样，感觉就是根本就别人不放在眼里的感觉，不好，这个真的不好。我跟你讲，就是这个，平措那个老家是礼貌最好的老家。他们说话的时候，自己就是另外一个名字，就是用啊，我不会这样说的，不会这样说的。དེ་རེད་ད་ཁོ་དེ་འདྲ་ཞིག་གི་ཐོག་ནས་ཡོང་བ་དེ་འདྲ་ཙང་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ད། གྲོང་དེ། གཅིག་ཏུ། གྲོང་དེ། གཅིག་ཏུ། རྒན་ང་ཚོ་ད་གིན་དེ་འདུག་ཟེར། ང་ཚོ་ག་དུས་ཡིན་ན་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་བདག་མེད་སོང་ཟེར་ཟེར་ཡོང་དུས། དེ་ང་ཚོ་དེ་ནམ་རྒྱུན་དེ་བཤད་ཡོང་དུས་སྟོང་པ་དང་བདག་མེད་པ་གཉིས་ཀ་དེ་དབྱེ་བ་ཅིག་བྱེད་ཀྱི་འདུག་ཡིན་ནའི་ད་རྣམ་འགྲེལ་གྱི་རྩ་བ་ནང་ལ་དེ་བདག་མེད་པ་དེ་དབྱེ་བ་དངོས་སུ་འདོན་པ་མ་བརྗོད་བྱས་དེ་མི་རྟག་བྱས་སྡུག་བསྔལ་བྱས། དེ་ནས་སྟོང་པ་དེ་མེད་པ་བྱས་བདག་མེད་པ་ཁ་ཐུག་ཆོག་ཡང་དེ་དེ་ག་ནས་ཡིན་ན་དེ་ནས་ང་ཚོ་སྟོང་པ་དང་བདག་མེད་པ་ལ་ཁྱད་པར་ཡོད་ན་ཟེར། ཡོད་རེད། 那我们 དེ་དྲི་བ་དེ་དཔེ་ཡག་པོ་རེད། དྲི་བ་ཡག་པོ་རེད་ད། ད་དེ་འདྲ་རེད་ད། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་དུས་སྐབས་ལ་དེ་བདག་མེད་བྱས་ཡོད་རེད་བ། དེ་བདག་མེད་དེ་ནང་ལ་སྟོང་བདག་མེད་གཉིས་ཀ་འདུས་བཞག་ཡོད་རེད་ད། དངོས་གནས་བྱས་པ་ཡིན་ན་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བཤད་ཡོང་དུས་སྐབས་ལ། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བཤད་ཡོང་དུས་སྐབས་ལ། བདག་མེད་དེ་ལ་ཕར་དབྱེ་བ་གཉིས་ཕྱེ་འོང་དུས་གཅིག་དེ་བདག་མེད་རེད། གཞན་པ་དེ་སྟོང་པ་རེད། ཁོ་གཉིས་ཚིག་བསྡུ་བ་ཡིན་ན་ཡང་བདག་མེད་ཟེར་ནས་མིང་ཅིག་བཏགས་ན་འགྲིག་གི་རེད། ཕར་དབྱེ་བ་གཉིས་ཕྱེ་བཞག་ན། ཨ་ནི། དེ་སྡུག་བསྔལ་བདེན་པའི་ཆོས་ཅན་ཟེར་བྱས་པའི་སྟོང་བདག་མེད་གཉིས་ཀྱི་ནང་ནས་བདག་མེད་དེ་དང་། སྤྱིར་བཏང་གི་བདག་མེད་དེ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་རེད། སྤྱིར་བཏང་གི་བདག་མེད་དེ་ལ་ཕར་དུམ་བུ་འདྲ་བོ་གཉིས་ཕྱེ་བཞག་དུས་སྐབས་ལ་གཅིག་དེ་སྡུག་བསྔལ་བདེན་པའི་ཆོས་ཅན་ཟེར་བྱས་པའི་ཆོས་གསུམ་པ་བདག་མེད་དེ་རེད། གཞན་པ་དེ་སྟོང་པ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ནི་ད་ལྟ་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་དུས་ག་རེ་བྱས་ནས་སྟོང་པ་མ་གསུངས་པ་རེད་ཟེར་དུས་སྐབས་ལ་དེ་དུས་སྟོང་བདག་མེད་གཉིས་ཀ་དེ་བདག་མེད་ནང་ལ་འདུས་ཏེ་ཡོད་རེད། ད་དེ་སྐོར་དེ་ངས་གཞི་ནས་སང་ཉིན་གནངས་ཉིན་ཞིབ་ཚགས་པོ་བཤད་ཡ་རེད་ད། ལགས་སོ། ཞིབ་ཚགས་པོ་བཤད་དགོས་རེད་ད། ལགས་སོ། དེ་འདྲ་ཡིན་ཙང་ནི་སྡུག་བསྔལ་བདེན་པའི་ཆོས་ཅན་པའི་སྟོང་བདག་མེད་གཉིས་པོ་དེ་ལ་ཕྲ་རགས་གཉིས་ཡོད་རེད། ཕྲ་མོའི་དབང་དུ་བྱས་ན་རེད་ད། ཕྲ་མོའི་དབང་དུ་བྱས་ན་གཉིས་ཀ་བདག་མེད་ཕྲ་མོ་རེད། གཉིས་ཀ་བདག་མེད་ཕྲ་མོ་ཡིན་དུས་ཁོ་གཉིས་ཀ་དེ། ག་རེ་ཟེར་དགོས་རེད། བདག་མེད་ཕྲ་མོ་ནང་ལ་བསྡུས་ཆོག་གི་རེད། བདག་མེད་ཕྲ་མོ་ཁོ་རང་ནང་ལ་བསྡུས་ནས་དེ་ལ་ནང་གསེས་ཀྱི་དེ་ནི་དབྱེ་བ་འདྲ་བོ་མི་འདྲ་བ་གཉིས་ཕྱེ་རྒྱུ་ཡོད་རེད། དེའི་དབང་དུ་བྱས་འོང་དུས་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་གསུངས་བཞག་ཡོད་རེད། ད་གཞི་ཕྱེ་དུས་དེ་འདྲ་མ་རེད། གཞི་ཕྱེ་འོང་དུས་སྐབས་ལ་སྤྱིར་བདག་མེད་དེ་མ་རེད། སྤྱིར་བཏང་གི་བདག་མེད་དེ་ལ་དབྱེ་བ་གཉིས་ཕྱེ་ཚར་འཇོག་གི་བདག་མེད་དེ་གསུམ་པ་དེ་ཆགས་བསྡད་ཡོད་རེད། དབྱེ་བ་ཕྱེ་ཚར་འཇོག་གི་བཞི་པ་དེ་བཞི་པ་རེད་གསུངས། ད་དེ་སྐོར་དེ་ང་ཚོ་ད་དེ་རིང་ནི་ཕར་ནང་ལོགས་འཛུལ་ནས་ཤེས་ཐུབ་ཡ་ཡོད་མ་རེད་བ། ཤེས་ཐུབ་ཡ་ཡོད་མ་རེད། སང་ཉིན་གནངས་ཉིན་སླེབས་ཀྱི་རེད། ཁོ་ནང་ལོགས་འཛུལ་ནས་སྟོང་པ་ག་རེ་རེད། བདག་མེད་ག་རེ་རེད་ཟེར་ནས་དྲི་བ་ཡོང་རྒྱུ་སླེབས་པ་ཡིན་ན་སང་ཉིན་རྗེས་ལ་སླེབས་ཀྱི་རེད་བ། ཡིན་ན་ཡང་ད་ལྟ་གསུམ་མ་གཏོགས། ག་རེ་བྱས་ནས་སྟོང་པ་དེ་པ་ཙམ་ལ་མ་སོང་བར་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་བདག་མེད། བདག་མེད་ལས་སྟོང་པ་གསུམ་མ་ལབ་པ་ག་རེ། བདག་མེད་གཅིག་པོ་ལྷག་འདུག་ཟེར་ཡ་དྲི་བ་དེ་ལས་དེ་རེད། དེ་ཐོག་ཁ་ཡོད་རེད། ད་ད་ལྟ་ག་རེ་བཤད་དགོས་རེད་ཟེར་ན། མི་རྟག་པ་རྟོགས་པ་ལ་བརྟེན་ནས་སྡུག་བསྔལ་བ་རྟོགས་དགོས་རེད། སྡུག་བསྔལ་བ་རྟོགས་པ་ལ་བརྟེན་ནས་བདག་མེད་ཕྲ་མོ་རྟོགས་དགོས་རེད་ལབ་དགོས་རེད་ད། བདག་མེད་རྟོགས་དགོས་རེད་ཟེར་དགོས་རེད། དེ་བདག་མེད་དེ་ནང་ལ་སྟོང་བདག་མེད་གཉིས་ཀ་ཡོད་རེད། ཡོད་དེ། མི་རྟག་པ་རྟོགས་པ་ལ་བརྟེན་ནས་སྡུག་བསྔལ་བ་རྟོགས་དགོས་རེད། སྡུག་བསྔལ་བ་རྟོགས་པ་ལ་བརྟེན་ནས་སྡུག་བསྔལ་བདེན་པའི་ཆོས་ཅན་བྱས་པའི་བདག་མེད་དེ་དེའི་གཞུག་གུ་རྟོགས་དགོས་རེད། སྟོང་པ་དེ་དེའི་གཞུག་གུ་རྟོགས་དགོས་རེད། དེ་གཉིས་རེ་རེ་སྦྱར་མི་དགོས་པ་བྱས་མཉམ་དུ་བདག་མེད་བྱས་ནས་ཨ་ནི་མི་རྟག་པ་གཉིས་ལ་རྟོགས་དགོས་རེད། དེ་ལ་བརྟེན་ནས་སྡུག་བསྔལ་བ་རྟོགས་དགོས་རེད། དེ་ལ་བརྟེན་ནས་བདག་མེད་རྟོགས་དགོས། མཉམ་དུ་རྟོགས་དགོས་རེད་དེ། ཁོ་གཉིས་གཉིས་ཀ་མཉམ་དུ་རྒྱུད་སྐུད་རྟོགས་དགོས་དེ་སྐབས་མཉམ་དུ་ལབ་ཤར། ཡ་ད་དེ་རིང་དེ་འདྲ་ཞིག་མིན་འགྲོ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་གསུམ་ཡི་སྲིད། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཞིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་མཆོག་ལ། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།